ལམ་དུས་སུ་དག་མ་དག་གི་སྒྱུ་ལུས་དང་། སྒྱུ་ལུས་དེ་ཕར་བཏང་ནས་རྨི་ལམ་གྱི་ལུས་ཕར་ནས་ཕྱི་ལོགས་ཡར་བ། སྒྱུ་ལུས་དེ་ཕྱི་ལོགས་དེ་ནས་རང་གི་ཕུང་པོ་ལས་མར་ནུས་པ་ལས་མར་ཞུགས་པ་དང་མཚུངས། འབྲས་དུས་སུ་སྤྲུལ་སྐུ་སྤྲུལ་པའི་རྒྱུར་འགྲོའོ་ཞེས་གསུངས། འདི་ལ་དེ་ནས་མངལ་སྦྱང་ལྔ་དང་། རྒྱུ་རྡོ་རྗེ་འཛིན་པ་ཞེས་དང་། དེ་མངལ་སྦྱང་ལྔ་བ་ཡོད་རེད། རྒྱུ་རྡོ་རྗེ་འཛིན་པ་ཟེར་གི་རེད། མངལ་སྦྱང་ལྔ་ཆ་ཟེར་གི་རེད། ཟླ་འོད་ཆ་མེ་ལོང་གི་ཡེ་ཤེས། སྨྲ་འོད་སྨྲ་བ་དང་ཧང་ཁྲི་མཉམ་པ་ཉིད་ཀྱི་ཡེ་ཤེས་རེད་བ། ད་ཟླ་འོད་ཁ་དོག་དཀར་ཡོད་ཆ་དེ་མེ་ལོང་ལྟ་བུའི་ཡེ་ཤེས་ཡིན་ཟེར། སྨྲ་ཆ་དེ་དང་ཧང་ཁྲི་དེ་མཉམ་ཉིད་ཡེ་ཤེས་ཡིན། བཾ་ཡིག་ཟླ་འོད་སྟེང་དུ་བཞག་པ་དེ་ས་ཐོབ་ཡེ་ཤེས། དེ་ལས་འོད་ཟེར་སྤྲོ་བསྡུ་བྱས་པ་ནི་བྱ་བ་སྒྲུབ་པའི་ཡེ་ཤེས་ཏེ། དེ་རྡོ་རྗེ་བཞི་བྱེད། རྡོ་རྗེ་རེད་བ། ཡེ་ཤེས་ཏེ། དེ་བཞི་རྒྱུ་རྡོ་རྗེ་འཛིན་པ་དང་། དེ་བཞི་རྒྱུ་རྡོ་རྗེ་འཛིན་པ་བར་དུ་ལོ། ཟླ་བ་བཾ་ཡིག་ཧང་ཁྲི་དང་བཅས་པ་ཡོངས་སུ་བྱང་བ་རེད་བ། ད་རྟེན་བརྟེན་པ་ཡོངས་སུ་སྐད་ཅིག་ལས་གྲུབ་པ་དེ་ཆོས་དབྱིངས་ཡེ་ཤེས་ལས་བྱང་ཆུབ་པ་དེ་འབྲས་བུ་རྡོ་རྗེ་འཛིན་པ་དེ། ཞེས་དྲིས་ན། བཙལ་བ། ཞེས་དྲིས་ལན་དུ་བཙལ་བ་ཇི་ལྟ་བ་བཞིན་བཀོད་པའོ། དེ་ལྟར་དུས་གཅིག་ཏུ་བསྐྱེད་ནས་རིམ་གྱིས་བཙལ་འདོད་པ་ལ་འོག་གཞི། ད་འདི་བཞག་སོང་། ད་འདི་ག་སོ་རེད། ད་འདི་རིམ་གྱིས་བཙལ་འདོད་པ་ཟེར་བའི་ཁ་ཐུག་བཞག་ཡིན་ལ། ཁ་ཐུག་འདི་ད་འདི་ཟེར། དང་། རང་སེམས་བླ་མའི་འཁྲུལ་པ་ལྟ་བུ། རེད་བ། ལྟ་བུ། མ་སོང་གི་བར་དུ་གསོལ་བ་ཕུར་ཚུགས་སུ་བཏབ་པས། བླ་མའི་དབུ་གཙུག་ནས་མར་དང་། མགྲིན་སེང་ཁྲི་ནས་ཡར་འོད་དུ་ལྟེམ་གྱིས་བྱས་ནས་ཐུགས་ཀའི་འོད་དུ་འོད་དམར་པོ་གོང་བུར་ཧྲིལ་གྱིས་བརྒྱུས་པ། རྨ་ལ་བལྟས་ན་རྨ་ཡི་རྨ་ཐག་རྨ་ཡི་མཐར་ཐུག་པ་དང་། དྭངས་གསལ་ཉོན་མོངས་འབུམ་གྱི་འོད་ལྟར་བཟོད་བརྗོད་བཟོད་པར་དཀའ་བ་མཐོང་བ་ཙམ་གྱིས་བདེ་ཆེན་གྱི་ཡེ་ཤེས་སྐྱེ་ནུས་པ་བཞིན་དུ་ལམ་གྱིས་ཁྱེར་ཏེ། དེ་ནས་རང་ལ་ཇེ་ཉེ་ཇེ་ཉེ་ནར་གྱིས་བྱུང་ནས་རང་གི་སྤྱི་བོའི་ཚངས་བུག་ནས་ཆར་གྱིས་ཞུགས། སྙིང་གའི་བཾ་ཡིག་སྙིང་གའི་རང་སེམས་བཾ་ཡིག་ལ་ཧྲིལ་གྱིས་ཐིམ་པར་རང་སེམས་དང་། ད་བླ་མ་ཡོད་དེ་ཟེར་ནས་རང་ལས་མ་འདས་པའི་དད་པ་ཅི་ཙམ་མ་ཞུགས་ནས་དེ་ནས་རང་ལ་མར་ཐིམ། རང་གི་སེམས་དེ་དང་། སེམས་ཀྱི་སྟེང་རང་སེམས་དང་བླ་མའི་ཐུགས་དབྱེར་མེད་དུ་འདྲེས་ཤིང་། ད་རང་གི་སེམས་དང་བླ་མའི་བྱིན་རླབས་སེམས་ལ་འདུས་པར་ཤོག་ཟེར་ན། ད་དངོས་གནས་དྲང་གནས་སེམས་ལ་འདུས་ཡ་བ་དེ་རེད། བླ་མའི་སེམས་དང་རང་གི་སེམས་གཉིས་ངོ་དབྱེར་མེད་དུ་བྱས་ནས་འདྲེས་ཤིང་། བཾ་ཡིག་དེ་ཉིད་ཇེ་ཆེར་སོང་བས་ནམ་མཁའི་མཐའ་ཆད་དུ་ཁྱབ་པར་མོས། རང་སེམས་ལ་ཅེར་གྱིས་བལྟས་པས་རང་གི་སྟོང་པ་སེམས་ཀྱི་རང་བཞིན་ཆོས་སྐུ། ཆོས་ཀྱི་སྐུ། ད་ས་སྐྱ་ལ་འདི་ཟེར་བ་རེད་ད། རང་གི་སེམས་ལ་བལྟས་ནས་རང་གི་སེམས་དེ་པས་ཁ་དོག་གཟུགས་གང་དང་ཡང་མ་གྲུབ་པ་སྟོང་སང་བྱ་བ་ནི་ཆོས་ཀྱི་སྐུ། གསལ་བ་སེམས་གསལ་ཞིང་རིག་པ་དེ། གསལ་བ་སེམས་ཀྱི་མཚན་ཉིད་བླ་མའི་སྤྲུལ་སྐུ། རེད་བ། སྤྲུལ་སྐུ། ཟུང་འཇུག་སེམས་ཀྱི་ངོ་བོ་ལོངས་སྤྱོད་རྫོགས་པའི་སྐུ། སྐུ་དེ། རང་སེམས་སྐད་ཅིག་མ་འདི། འདི་ཀ་བླ་མ་སྐུ་གསུང་ཐུགས་ཀྱི་ངོ་བོར་ཐག་ཆོད་ངོ་ཤེས་པར་བྱས་ཏེ། ད་དེ་རེད། རང་གི་སེམས། སེམས་དེ་ནི་སྟོང་སང་བྱེད་པ་རེད་བ། ཁ་དོག་གཟུགས་སུ་གང་ཡང་མ་གྲུབ་པ་སྟོང་གི་སང་དེ་ཆོས་སྐུ་བྱེད། སེམས་གསལ་ཞིང་རིག་པ་དེ་ཡོད་རེད་བ། དེ་ལ་དེ་ནི་ལོངས་སྐུ་བྱེད། དེ་ནི་སེམས་ཀྱི་ངོ་བོ་བླ་མ། སེམས་ཀྱི་ངོ་བོ་ཁོ་རང་རིག་པ་དེ་ལ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཡིན། དེ་བ་དེ་ག་རང་ཡིན་ཙང་ཐག་བཅད་ཡ་དེ་ཆོས་སྐུ་སྒོམ་ཡ་ཡིན་ཟེར་གི་ཡོད། ད་དེ་མ་གཏོགས་ས་ལུགས་ལ་འཐེན་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ཆོས་སྐུ་སྒོམ་ཡ་མང་པོ་ཞིག་བཤད་སོང་ང་ཡ། དེ་གཞི་སྐྱེ་མེད་སྟོང་ཉིད་དུ་ཇི་སྙེད་པ། གཞི་སྟོང་མེད་དུ་ཇི་སྙེད་པ། མདངས་འགག་མེད་མོས་གུས་སུ་ལམ་མེར། དེ་ནི་ལྟ་ཐོག་ཏུ་མཉམ་པར་བཞག་པ་ནི་ཡེ་ཤེས་ཀྱི་ཚོགས་བསགས་པའོ། འདིར་བཾ་ཡིག་ལ་བློ་བཞག་པ་སྣང་བ་ཙམ་གྱིས་སྟོང་ཉིད་བསྒོམ་པའི་ལུགས་ཡིན་གྱི། དེའང་གསང་སྔགས་འབྲས་བུ་ལམ་བྱེད་ཡིན་པས་གནད་ཀྱི། གནད་ཀྱི། སྣང་བ། སྣང་མེད་ཀྱི་སྟོང་ཉིད་བསྒོམ་པ་མི་འཐད་པར། ཚར་པ་ཡོད་ཟེར་བཤད་དོ། ད་སྔགས་ཀྱི་ལུགས་ལ་སྣང་མེད་ཀྱི་སྟོང་ཉིད་བསྒོམ་པ་འཐད་ཀྱི་མ་རེད། བཾ་ཡིག་བཞག་དགོས་རེད་ཟེར་གྱི་ཡོད་ཅེས་བཤད་ཀྱི་ཡོད་འདུག་འོ་དེ་རེད། དེ་ཟེར་གྱི་ཡོད། ད་ང་རང་ཚོ་སྣང་མེད་ཀྱི་སྟོང་ཉིད་ཧ་ལས་སྒོམ་དགོས་རེད་བ། སྟོང་སང་། སྣང་བ་སྟོང་སང་ཟེར་གྱི་རེད་བ། བཾ་ཡིག་བཞག་དགོས་པ་མ་རེད་བ། དེ་རེད། ད་དེ་མ་བཅོས་མན་ངག་དེ་གང་ག་འདི་བཤད་པ་དེ་ངོ་རང་འཐད་ཀྱི་མ་རེད། དེ་ལྟར་སྦྱང་གཞི་རང་གའོ། རང་བཞིན་ཀུན་གྱི་མཐར། བཟང་ངན་ཐམས་ཅད་བསགས་ཟིན་པའི་རྗེས་སུ། ཚེ་དང་ལས་དང་བསོད་ནམས་ཀྱི་སྟོབས་ཟད་ནས་འཆི་བར་འགྱུར་ལ། དེ་ཡི་ཚེ་འབྱུང་བ་ཕྲ་བ་ནས་རིམ་གྱིས་བསྡུས་ཏེ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ། རླུང་རྣམ་ཤེས་ལ་ཐིམ་པ་ལ་རྣམ་ཤེས་སྣང་བ་ལ། སྣང་བ་མཆེད་པ། མཆེད་པ་ཉེར་ཐོབ། ཉེར་ཐོབ་འོད་གསལ་ལ་ཐིམ་སྟེ། རང་བཞིན་80་རྟོག་པ་གཡོ་བའི་ལས་རླུང་གི་རྒྱུ་བ་རིམ་གྱིས་འགགས་ནས་གཞི་དུས་ཀྱི་འོད་གསལ་གཏན་གྱི་ཐོ་རངས་གཡའ་དག་པ་ནམ་མཁའ་ལྟ་བུ་དེ་ཉིད་སེམས་ཅན་ཐམས་ཅད་ལ་འཆར་བ་འཆར་ཡང་ངོ་མི་ཤེས་པས། བརྒྱལ་བ་ལྟ་བུ་བྱས་ཏེ་འཆི་བའི་སྣང་བ་འཆར་ཡང་ འཆར་བ་ཡིན་ལ་ཟེར། དེ་ཉིད་སྦྱང་བྱེད་ཡེ་ཤེས་ཀྱི་ཚོགས་བསགས་པ་འདི་ལམ་དུ་བྱས་ཏེ་རང་སེམས་བཾ་ཡིག་དང་དབྱེར་མེད་བདེ་སྟོང་གི་ངང་དུ་བློ་བཞག་པ་ནང་བཞིན། ནང་བཞིན་དེ་ནི་གཞི་དུས་ཀྱི་འོད་གསལ་འཆར་བའི་ཚེ། དེ་ལྟར་ལམ་དུས་སུ་བསྒོམས་པའི་སྟོང་ཉིད་ཀྱི་ལྟ་བའམ་འོད་གསལ་བར་བཞག་པ་གཉིས་ཞལ་མཇལ་བའི་རྐྱེན་གྱིས་མཉམ་བཞག་གཞི་གཅིག་ལམ་གཉིས་དབྱེར་མེད་དུ་འདྲེས་པ་ཆོས་སྐུ་མངོན་དུ་བྱེད་པའོ། དེ་ཡིན་གྱི་སྔོན་འགྲོ་སྐབས་སུ་རྫོགས་སོ། འདིར་སྨྲས་པ། རིམ་གཉིས་རྣལ་འབྱོར་སྦྱང་བའི་ལམ་བཟང་པོ། འགལ་རྐྱེན་རྐྱེན་དང་ཚོགས་གཉིས་ཡོངས་རྫོགས་པའི། ཐུན་མོང་མིན་པའི་བྱིན་རླབས་ལ་བརྟེན་ནས། སྐལ་ལྡན་ཐར་ལམ་འདྲེན་པའི་ཤིང་རྟ་ཆེ། བར་སྐབས་དེ་བྱེད་པ། གཉིས་པ། དངོས་གཞི་བདག་བསྐྱེད་ལྷར་བསྐྱེད་པ་ལ་བདག་གི་གཞི་སྦྱང་བ། གཞན་གྱི་གཞི་སྦྱར་བའོ། དང་པོ་ལ་གསུམ། མཐར་ཐུག་གི་སྦྱང་གཞི་ངོས་བཟུང་བ། བདག་གི་སྦྱང་གཞི། གཞི་སྦྱར་བའི་རིམ་པའོ། དང་པོ་ལ་མཐར་ཐུག་གི་སྦྱང་གཞི་ངོས་འཛིན་པ་ལ་རྒྱ་ཆེ་བའི་སྦྱང་གཞི། ཟབ་པའི་སྦྱང་གཞི། མཐར་ཐུག་གི་སྦྱང་གཞི། སྦྱང་གཞི་དེ་གསུངས་བཞག་གསུངས་ཏེ་ཡོད་པ་ལས། འདིར་མཐར་ཐུག་གི་སྦྱང་གཞི་ག་རེ་ཟེར། སེམས་ལྷན་ཅིག་སྐྱེས། སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས། བརྗོད་པའི་མཐའ་ཐམས་ཅད་དང་བྲལ་བ་འདི་ས་བོན་བཏབ་པ་ལ། རྐྱེན་བླ་མའི་བྱིན་རླབས་རྣལ་འབྱོར་གྱི་སྐབས་སུ་ཚོགས་གཉིས་བསགས་པ་དེ་ཡིས་འཆི་བསླུ་ལྟ་བུ་ཉམས་ལེན་བྱས་ཏེ་འབྲས་བུ་རྡོ་རྗེ་རྣལ་འབྱོར་མའི་སྐུར་བསྐྱེད་པ་ཡིན་ནོ། དེ་རེད་ད། སྦྱང་གཞི་མཐར་ཐུག་དེ་ག་རེ་ཟེར་ན། སེམས་སུ་རླུང་སེམས་ཉོན་མོངས་དེ་རེད། དེ་ས་བོན་བཏབ་པ་དེ་རེད། དེ་ལས་བླ་མའི་གི་བྱིན་རླབས་བྱས་ནས་འཆི་བསླུ་ལྟ་བུ་བློ། དེ་ཡེ་ཤེས་དེ་ནི་སྦྱང་བྱ་དེ་ཤེས་སྟངས་གཅིག་པ་རེད་ད། དེ་ལྟ་བུའི་རྡོ་རྗེ་རྣལ་འབྱོར་མ་ལ་དབྱེ་ན་གསང་བའི་རྡོ་རྗེ་རྣལ་འབྱོར་མ། ནི་གསང་བའི་རྡོ་རྗེ་རྣལ་འབྱོར་མ་དེ་ག་རེ་བཞག་གི་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཀུན་གཞི་གདོད་ནས་དག་པའི་སེམས་འོད་གསལ་བ་ལ་བྱ་ཡི། ད། འདི་ཀུན་གཞི་ཟེར་ཏེ། ཁོ་རང་ཚོ་དེ་འདྲ་བཞག་གི་ཡོད་རེད། ག་ཚོད་ཧང་བླ་མེད་ལ་ཀུན་གཞི་ཁས་ལེན་གི་རེད་ཟེར་ནས་ཤོད་རེད། ང་ཚོ་ཀུན་གཞི་སྒྲ་ག་ཚོད་ཀུན་གཞི་གི་སྒྲ་དེ་རེད་ད་མ་གཏོགས་ཀུན་གཞི་མ་རེད་ཟེར་གི་རེད། གཞན་དོན་རླུང་སེམས་ཚོགས་མི་ནི་ཀུན་གཞི་མ་ཡིན་ཟེར་གི་རེད་པ། འཁོར་འདས་ཐམས་ཅད་ཀྱི་གཞི་ཡིན་ཟེར་གི་རེད། ཀུན་གཞི་ཡིན་ན་ག་ཚོད་གི་རེད། རྣམ་ཤེས་ཚོགས་དྲུག་ལས་ཐ་དད་པའི་ངོ་བོ་ཐ་དད་པའི་གཞི་དགོས་རེད། དེ་མེད། དེ་མི་ཤེས། ཐལ་འགྱུར་དབུ་མ་ཐལ་འགྱུར་མི་ཤེས། འོ། འཁོར་འདས་ཐམས་ཅད་ཀྱི་གཞི་བྱས་པ་དང་ལས་ཀུན་གཞི་སྒྲ་དག་རེད་མ་གཏོགས་ཀུན་གཞི་དངོས་མ་རེད། སྒྲ་བ་དེ་རེད། དེ་རྟེན་འབྲེལ་ལ་བརྟེན་ནས་ནང་གི་རྡོ་རྗེ་རྣལ་འབྱོར་མ་ལྟེ་བའི་བར་དེའི་རྟེན་འབྲེལ་ཡོད་པ་ཡིན་ཙང་། ག་ས་གསང་བའི་རྣལ་འབྱོར་མ་ལྟེ་བ་ཡོད་པ་ཡིན་ཙང་། དེ་ཡི་རྟེན་འབྲེལ་དབང་གིས་དེ་ནི་རྩ་མདུད། ལྟེ་བའི་རྩ་མདུད་གྲུ་གསུམ་གྱི་ནང་གི་ཨ་ཐུང་ངམ། དེ་བའི་བཾ་ཡིག་ལ་བྱའོ། དེ་ནང་གི་རྣལ་འབྱོར་མ། དེ་ལ་བརྟེན་ནས་ཕྱི་རོལ་པའི་རྣལ་འབྱོར་ཡོད་ར་བ། ཕྱི་རོལ་པ་འཁོར་འདས་ཀྱི་སྣང་བ་འཆར་བའི་འོག་མིན་ན་བཞུགས་པའི་ལྷན་སྐྱེས་ལོངས་སྤྱོད་རྫོགས་པའི་རྣལ་འབྱོར་མ་ནི། འཛམ་བུ་གླིང་གི་ཡུལ་གནས་གསུམ་ལ་ཡོད་པ་དེ་ཚོ་ལ་ཕྱི་ཡི་ནི། གཞི། གནས་32་སོགས་ན་བཞུགས་པའི་ལྷན་སྐྱེས་སྤྲུལ་པའི་སྐུ་དང་། དེ་རེད། དེ་ཕྱིའི་རྣལ་འབྱོར་མ། ཡུལ་ཐམས་ཅད་ན་བཞུགས་པའི་བུད་མེད་ནི་ལས་ཀྱི་མཁའ་འགྲོ་མ་དང་། ལས་ཀྱི་མཁའ་འགྲོ་མ། ཕོ་ཉ་ལ་ཕོ་ཉ་གསུམ་ཡོད། ཕོ་ཉ་གསུམ་ཟེར། ལྷན་སྐྱེས་ཀྱི་ཕོ་ཉ། སྔགས་སྐྱེས་ཀྱི་ཕོ་ཉ། ཞིང་སྐྱེས་ཀྱི་ཕོ་ཉ་ཟེར་དེ་རེད། ཡུལ་ཐམས་ཅད་ན་བཞུགས་པའི་བུད་མེད་ནི་སྤྱིར་བཏང་བུད་མེད་ཐམས་ཅད་ལས་ཀྱི་མཁའ་འགྲོ་མ། མཁའ་འགྲོ་མ་ཡིན་པས་རྒྱུད་དུ་བྱས་པའི། དངོས་གནས་དྲང་གནས་ཡང་བུད་མེད་རྣམས་མཁའ་འགྲོ་མ་ཡིན་མཁན། དངོས་གནས་དྲང་གནས་མཁའ་འགྲོ་མ་ཡིན་མཁན་ཅིག་ཡོད་རེད། དེ་ནི་བྱས་པས་དེ་ཡི་རྒྱུད་ལས་བྱུང་བ། དཔེར་ན་ཁོ་རང་གི་ཨ་མ་དེ་མཁའ་འགྲོ་མ་བྱས། དེའི་བུ་མོ་དེའི་བུ་མོ་བྱས་ཡོད་ན་དེ་རིགས་ཀྱི་མཁའ་འགྲོ་མ། ལས་ཀྱི་མཁའ་འགྲོ་མ་རེད། རྣལ་འབྱོར་མ། ལུས་སྡོད་མཁན་བ་དེ་འདྲ་ཅིག་དགོས་ཟེར་བ་རེད། འོ་ན་སྐྲ་སྐྲ་མི་སོ་སྐྲ་དམར་སེར་ཅན་དུ་བཤད་འདུག་བ། མི་ནག་གི་དེ་ག་རེ་ཟེར་ན་དེ་མི་ཡུལ་ལས་དེ་ནི་ག་ད་སྤུ་རངས་ལོ་ཙཱ་བ་ཁོ་རང་ལ་ཞལ་གཟིགས་དུས། རྣལ་འབྱོར་མ་དེ་མི་ཡི་རྣམ་པ་ཅན་ལ་ཞལ་གཟིགས་དུས་ཞི་བྱེད་མི་སུ་རྣམ་ཤེས་ནས་སྐྲ་དམར་སེར་ཅན་དུ་གཟིགས་པ་རེད། དེའི་དབང་དུ་བྱས་ནས་བཤད་པ་རེད། ད་ན་དངོས་གནས་དྲང་གནས་ཀྱི་རྣལ་འབྱོར་མ་གི་སྐྲ་དེ་སྐྲ་ནག་པོ་སིལ་བུར་བབས་པ་དེ་དགོས་དགོས་རེད། དེ་ཡང་མ་བྱས་མི་ཡི་སྤྲུལ་པ་ལས་སྐྲ་དམར་སེར་སྔོན་པོ་གང་ག་ཡོད་རུང་སྤྲུལ་པ་བསྟན་སྲིད་ཀྱི་རེད་བ། རྣལ་འབྱོར་མ་སྤྲུལ་པ་དེ་ནི་བུད་མེད་རྒད་པོ་བུད་མེད་མཛེས་པོ་དཔེར་ན། རྗེ་བཙུན་གྲུབ་པ་ཐུན་མོང་པ་ལས་མཛེས་པོ་གི་རྣམ་པ་མཛེས་རྒྱ་ཡག་གི་རྣམ་པ་བསྟན་ནས་དེ་ནས་བྱ་རྒོད་གངས་རི་ལས་མི་སྐུ་ཚོགས་ཀྱི་སྲས་དེ་རེད་བ། དེ་འདྲ་མཛེས་པོ་གི་རྣམ་པ། ཁ་ཤས་ལ་དེ་ནི་བུད་མེད་འཇིགས་སུ་རུང་བ། ཁ་ཤས་ལ་བུད་མེད་ཡིད་དུ་འོང་བ། ཁ་ཤས་ལ་རྒད་པོ་ཁུ་ཞིག་འདུག་བ། དེ་འདྲ་བསྟན་རྒྱུ་དེ་ཡི་དགོས་ཡག་རེད། སྤྲུལ་པ་ལས་དེ་ནི་ངེས་པ་གང་ཡོད་མ་རེད་བ། དེ་ཡིན། ད་དགའ་བ་16་ཐོན་པས་ཟེར། རེ་རེ་རེ། ཡིད་སེམས་རེ་རེ་མཆོག་ཏུ་དགའ་བ་རེ་ཐོན་པས་འདི་རོ། དགའ་བ་16་ཡོད་རེད་བ། དགའ་བ་16་དེ་ག་རེ་ཟེར། དགའ་བ་བཞི་བྱས། མཆོག་དགའ། དགའ་བ། མཆོག་དགའ། ཕྱེད་དགའ། ལྷན་ཅིག་དགའ་བ་བཞི་རེད་བ། དེ་ལས་དེ་ནས་དགའ་བའི་དགའ་བ་ལ་སོགས་པ་བཞི་བཞི་པ་ཕྱིན་ནས་16་རེད་བ། དགའ་བ་16་ཡོད་རེད། ཞེ་སྡང་དགའ་བ་དེ་མཚོན་པའི་མཚན་གཞི་ལ། ཞེས་དགའ་བ་16་ཡོད་པའི་མཚོན་པས་དེ་ནི་ལང་ཚོ་16་ལེན་པ། གཞོན་ནུ་ལང་ཚོ་ལོ་16་ལེན་པ་དེ་ལང་ཚོ་གཞོན་ནུ་16་ལེན་པ་ནང་བཞིན། 16་ཟེར་ཏེ་དགའ་བ་བཞི་མཚོན་པས། དགའ་བ་བཞི་ལས་བཞི་བཞི་མཚོན་16་ཐོན་ཡོད་རེད་བ། དེ་ཡོད་པས་དེ་རྒྱུད་ལ་དེ་འོང་ཀ་ད། དགའ་བཞི་16་དང་གཅིག་མྱོས་པས་ལང་ཚོ་16་ལེན་པ། དེ་ལོ་16་ལེན་ཚོད། བདེ་བ་སྐྱེས་པའི་ཆུ་འཛིན་དང་། ནོར་དམར་ཕྲེང་བཞིན་རྒྱས་པ་དེ། བདེ་བ་སྐྱེས་པའི་ཆུ་འཛིན་དང་ནོར་དམར། རེད་བ། ནོར་དམར་དེ། ནོར་དམར་གཉིས་པོ་དེ་རེད་བ། ནོར་དམར་གཉིས་པོ་དེ། ནོར་དམར་གཉིས་པོ་དེ། འབར། ནོར་དམར་འབར་ཞིང་། ཕྲེང་བཞིན་རྒྱས་པ། པས་ཕྲ་ཞིང་དེ་རྒྱས་པ། བཟོ་ལྟ་ཡག་པོ་ཟིག་ཡོད་རེད། ད་བཟོ་ལྟ་ཡག་པོ། སྤྱི་བོར། ད་སྤྱི་བོ། གཙོ་འཁོར་གྱི། དབུ་རྒྱན། དབུ་རྒྱན་པ་ཟེར། དབུ་རྒྱན་དེ་རེད། ནང་ལ་བཀོད་ཡོད། བཀོད་ཡོངས་རྫོགས། ལྟེ་བ་དང་བཅས་པ། སྤྱི་བོ་དེ་རེད། སྤྱི་བོ་རུས་པའི་འཁོར་ལོ། སྤྱི་བོ་རུས་པའི་འཁོར་ལོ་ལས་རྩིབས་32་བཟོ་དགོས་ཡ་ག་རེ། སྤྱི་བོའི་རྩ་འདབ་32་མཚོན་པ་ཡིན། སྤྱི་བོའི་རྩ་འདབ་32་ཡོད་པ་ཡིན་ཙང་། རུས་པའི་འཁོར་རྩིབས་དེ་ལས་རྩིབས་32་བཟོ། དེ་ཨ་དེ་བྱས། ད་དེ་དྲ་བ་བཟོ་ཡག་དང་དེ་ཚོ་ཤེས་མི་ཐུབ་བྱས། ད་ཐོད་རྐང་། ད་ཐོད་རྐང་ལྔ་ཡོད་ར་ད། རྩེ་མོ་རྣམས་རུས་པའི་འཁོར་ལོ་བྱུང་བ། འཁོར་ལོ་ལྟེ་བའི་བླ་མ་ལ་ནི་རྣམས་རུས་པ་ཡོད་བྱ་བ་དེ་འཁོར་ལོ་བྱས། ད་དེ། ཐོད་རྐང་ལྔ་ཡི་དབུ་རྒྱན་དང་། ཐོད་ལན་50་དོ་ཤལ་ཅན། ཐོད་རྐང་ཐོད་པ་སྐམ་པོ་ལྔ་གི་དབུ་རྒྱན། ཐོད་ལན་50་50་པོ་དེ་ནི་དོ་ཤལ་དུ་ཕྲེང་ལྔ། པའི་འདི་ནས་པུས་མོ་དགོས་པ་སླེབས་པ་དེ་ལས་ཟེར། མཐར་ཐུག་གི་རྩེ་མོར་རྡོ་རྗེ་མཆེད་པ། དེ་གཡས་ངོས་སུ་ཟླ་བ་ཟླ་ཚེས་ཀྱིས་བརྒྱན་པ། བརྒྱན་པ། དེ་ནི་ག་ས། ཞབས་གཡས་བརྐྱང་པས། གཡས་བརྐྱང་གིས་བཞུགས་པ། དེ་ཡང་བདག་བསྐྱེད་ལ་རིགས་བདག་རང་ཆས་ནི། དེ་བདག་བསྐྱེད་ལ་བདག་བསྐྱེད་ཞུ་ལ་འདི་ལ་རིགས་བདག་རང་ཆས་སུ་ཡོད་པ་ཅིག་དང་། ཡང་གཞི་ནས་རིགས་བདག་རང་ཆས་མ་ནི་དབང་གི་རྒྱལ་ཚབ་བཞི་ཟེར་བ་གཉིས་ཡོད་རེད། དེ་རང་ཆས་སུ་དགོས་ན་འགྲིག་གི་ཡོད་རེད། ཡང་གཞི་ནས་དབང་གི་རྒྱལ་ཚབ་བྱས་ན་འགྲིག་གི་ཡོད་རེད། དེ་འགྲིག་ཡག་གི་རིགས་བདག་ལས་པའི་བྱིན་རླབས་ཆེ་ཆུང་དང་དགོས་པ་ཆེ་ཆུང་གང་ཡོད་མ་རེད། འཁོན་ལ་ལྟོས་ནས་འདྲ། རང་ཆས་སུ་ལྟོས་ནས་འདྲ། རྗེས་ལ་ལྟོས་ནས་ཁྱད་གང་ཡོད་མ་རེད། ཡིན་ན་དེ་གཉིས་ཡོང་དགོས་ཡ་རྗེས་དེ་ག་རེ་ཟེར། དཔེར་ན་རྒྱལ་པོ་ལས་བ་གཅིག་མ་གཏོགས་མེད་ན། ཁོ་རྒྱལ་པོ་ཉིད་པ་རེད། རྒྱལ་པོ་དབང་བསྐུར་དགོས་མ་རེད་བ། ཁོ་རིགས་བདག་རང་ཆས་སུ་ཡོད་རེད། དེའི་དབང་དུ་བྱས་ནས་རིགས་བདག་རང་ཆས་སུ་ཡོད་པ་དེ་ལྟ་བུ་ཡིན། རྒྱལ་པོ་ལས་བ་གཉིས་གསུམ་ཡོད་ན། དེ་ནི་རྒྱལ་པོ་ཁོ་རྒྱལ་པོ་ཡིན་ཟེར་དབང་མ་བསྐུར་བར་དུ་ཁོ་རྒྱལ་པོ་ཉན་གི་མ་རེད་བ། དེ་ཡིན་ཙང་དབང་བསྐུར་ནས་དེ་ནི་རྒྱལ་པོ་བྱས་པ་ཡིན། རྒྱལ་པོ་ལས་བ་གསུམ་ཡོད་པའི་ནང་ནས་དབང་བསྐུར་བ་དང་མཚུངས་པ་ཡིན། རྗེས་སུ་ལྟོས་ཡ་དེ་ཡིན་ཟེར། འོ་ཡ། ད་འདི་བྱས་ལ་དབང་བསྐུར་བྱས་ལ་འདི་ས་ཆ་ལས་དེ་འདྲ་ཡིན་པ་རེད་བ། བདག་བསྐྱེད་ལ་རིགས་བདག་རང་ཆས། འདི་བྱས་ལ་དབང་གི་རྒྱལ་པོ་བྱེད་དགོས་ཡོད་ཡིན་པ་རེད་བ། ང་རང་ཚོ་བདག་བསྐྱེད་འདི་བྱས་ནི་ཁོ་ལ་དབང་གི་རྒྱལ་པོ་བྱེད་དགོས་ཡོད། བདག་བསྐྱེད་འདུས་པ་འདས་དུས་ག་ས། འདུས་པ་འདས་དུས་རིགས་བདག་རང་ཆས་དབང་གི་རྒྱལ་པོ་མི་དགོས་བྱེད། མི་དགོས་བྱེད། འོ་དེ། རྒྱས་པ་ནི་ས། རྒྱལ་པོ་བུ་མང་པོ་ཡོད་པ། དབང་མ་བསྐུར་རྒྱལ་སྲིད་མི་དབང་བ་ཐོབ་པ་དེ། དཔེར་ན་རྒྱལ་པོ་ལ་བུ་གཅིག་པུ་མེད་ན། གཅིག་ཙམ་ནས་ནི་རྒྱལ་སྲིད་ལ་དབང་བསྐུར་བ་ཐོབ་པ་དེ་ཉིད་པ་དང་རིགས་བདག་རང་ཆས་སུ་ཡོད། འདི་བྱས་ལ་དབང་བསྐུར་བ་དེ་ནི་རྒྱལ་པོ་ལ་བུ་མང་པོ་ཡོད་པའི་ནང་ནས་དེ་ནི་དབང་བསྐུར་བ་མི་དབང་དང་ཁྱད་པར་ཡུལ་དུ་སྤྱན་དྲངས་པའི་ཚོགས་ཀྱི་གཙོ་འཁོར་མངའ་བདག་མངའ་གསོལ་ཕྱིར་དབང་བསྐུར་བ་ཡིན་ནོ། ཡེ་ཤེས་ལྔ་ཡི་རང་བཞིན་ཡོན་ཏན་རྫོགས་པའི་སྤྲ་ཚང་རྩེ་གི་ཁྱུང་མོ་བཻ་ཌཱུརྱའི་ཚོགས་ཀྱི་ཆ་ཚང་གིས་སྤྲས་པ་བཅིངས་པའོ། ད། ཅི་རེད། སྤྲ་ཚང་བར་རོ་ལས་རིམ་པས་རྒྱན་ཆ་དེ་ཡག་དེ་ཚོ་རེད། དེ་ང་རང་ཚོ་སྤྲ་ཚང་ལས་པ་ཅིག་བཟོ་གི་ལོ་རེད། པ་ཏྲ་དེ། མི་འདྲ་བའི་ཆ་ཚང་བྱས་པ་བྱས་པ། དེ་བཞིན་གཤེགས་པ་ལྔ་ཡིས་མཚན་པའི་མི་ཡི་ཐོད་པ་གང་ཐོད་པ་ལེབ་མོར་རང་གི་སོར་12་པའམ་སོར་5་པར་ཚད་པ་ལྟ་བུའི་ཁ་མིག་རི་མོ་ཅན་གྱི་ཅོད་པན་རྩེ་མོ་གསུམ་དུ་གསེར་གྱི་པ་ཏྲ་མཛེས་པའི་གཡུ་གྱི་པ་ཏྲ་མགྲིན་དུ་འཁོར་ལོ་རྩིབས་བརྒྱད་པ། གཡས་པ་གཉིས་ལ་རེ་བཞིན་རྡོ་རྗེ་རྩེ་ལྔ་པ་དང་གཉིས། རིན་པོ་ཆེའི་ཅོད་པན་ད་དབུ་རྒྱན་ལ་ཟེར་དགོས་ད། སྙིམ་པ་གཉིས་སུ་དེ་ནི་རིམ་པ་བཞིན་པདྨ་འདབ་མ་བརྒྱད་པ། བྲང་ལ་རལ་གྲི་གཟུགས་ཆེན་མོ་མཛེས་པར་བྱིན་པ། ཡང་ན་པ་ཏྲ་རྣམས་ཀྱི་ཕྱག་མཚན་མ་བསྒོམས་ཀྱང་ཆོག་པར་བཞེད། ནང་གི་ཨ་ལི་ཀ་ལི་དེ་ཁམས་དཀར་དམར་རྣམ་པར་དག་པའི་ཐོད་སྐམ་50་ཡེ་ཤེས་ཀྱི་སྣང་བ་ལས་གྲུབ་པའི་རོ་སྤྲོས་སྲིད་པ་ལས་བརྒྱུད་པའི་དོ་ཤལ་འགྲན་པ་མེད་པའི་བླ་ཡི་བར་དུ་ཐོན་པ། ཐོད་པ་དེ། ཐོད་པ་སྐམ་པོ་རེད། སྙིང་རུས་ལ་དེ་སྙིང་གི་སྙིང་རྗེ་རེད། སྙིང་རྗེ། སྙིང་རྗེ། ཅན་གྱི་སྙིང་རྗེ། སྣར་གསེར་གྱི་པ་ཏྲས་མཛེས་པ། མགོ་རྒྱན་རུས་རྒྱན་དབུས་དང་གཡས་གཡོན་གཞུང་གསུམ་གྱི་བར་དུ་འགྲན་པའི་གཙོ་འཁོར་མཚན་པའི་རུས་ཁྲི་ཅི་འགྲུབ་ཀྱིས་བྲིས་ཤིང་སྙིང་ནང་ཟ་ཐག་འཆང་བ། ཕྱག་གི་ཕྱག་རྡོར་དང་ཁྲེལ་མོང་ཞབས་ཀྱི་ལོན་པ་ཚང་ནང་ས་རུས་པའི་གཞུང་གསུམ་ཞིག་ཕན་ཚུན་རུས་ཕྲེང་གིས་དཀྲིས་པའི་རྡོ་བུས་བརྒྱན་པ། སྐུ་སྐེད་རུས་པའི་གཞུང་ལྔ་སྐེ་རགས་ལས་འཆང་ཡོད། འོག་པག་འོག་པག་རེད། ལྟེ་བའི་གཙོ་འཁོར་མཚན་པའི་རུས་ཁྲི་64་ཡོད། སྐེ་རགས་དེ་ལ། འཕྱང་འཕྲུལ་སྨྱོན་མར་དྲིལ་ཆུང་གིས་མཚན་པའི། མཚན་པ་རིལ་བ། མཚན་པ་རིལ་བ་ན་ཞབས་ཀྱི་ལོན་པ་རིལ་བ་ན་བབས་པ་ན་བྱིན་པ་མཐོང་བ་ན་ཞབས་པུས་མོ་སླེབས་པ་སྟེ། ཕྱག་རྒྱ་ལྔའི་རྔམ། ཕྱག་རྒྱ་རྒྱན་ལྔ། སི་ར་ཀ་ཆོས་ཆུ་ཐོག་དང་། ཐལ་ཆེན་ནི་ཞལ་རབ། ཐལ་ཆེན་ནི་ཡོད་མ་རེད། ད་ཕྱག་རྒྱ་ལྔ་ཟེར་གི་རེད། ཐལ་ཆེན་ཞལ་རབ་མཚན་པས་མི་དགོས་སོ། ཐལ་ཆེན་དུ་ཞལ་རབ་མཚན་དགོས་རེད། ཞལ་རབ་ཁོ་རང་ལ་ཞལ་རབ་མཚན་དགོས་མ་རེད། ཞལ་རབ་རང་བཞིན་ན་དེ་རེད། དྭངས་གསལ་འོད་ཀྱི་རང་བཞིན་ཅན། སྣང་སྟོང་སྒྱུ་མ་ལྟ་བུ་མཐོང་བ་ཙམ་གྱིས་བདེ་ཆེན་རྒྱུད་ལ་སྐྱེ་ནུས་པའི་སྐུ་ལས་འོད་ཟེར་དམར་པོ་ཁོར་ཡུག་ཏུ་འཁྲིགས་པའི་སྣེ་མོ་ལས་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་ཀློང་ཆེན་ནང་འཇུག་པར་བསྒོམ། དེ་ནས་སྤྱི་བོ་སྤྲུལ་སྐུ་འཆར་བའི་ལམ་ཁྱེར་གྱི་སྦྱང་གཞི་ལས་ཀྱི་རིགས་དྲུག་གང་རུང་གི་ལུས་སུ་སྦྱང་བ་བཞིན། སྦྱངས་འབྲས་སངས་རྒྱས་ཀྱི་སྤྲུལ་པའི་སྐུ་འགྲུབ་པར་བྱེད་པའོ། དེ་རྣམས་རྣལ་འབྱོར་མ་ནི་སྤྱིར་སངས་རྒྱས་དང་བྱེ་བྲག་ཏུ་དཔལ་འཁོར་ལོ་སྡོམ་པའི་དཀྱིལ་འཁོར་གྱི་ལྷ་ཐམས་ཅད་འདུས་པའི་བདག་ཉིད། རྣལ་འབྱོར་མ་ཟེར་སྤྱིར་སངས་རྒྱས་ཐམས་ཅད་ངོ་བོ་ཡིན། ཁྱད་པར་དུ་དཔལ་འཁོར་ལོ་བདེ་མཆོག་གི་ལྷ་ཐམས་ཅད་ཡོངས་སུ་རྫོགས་པའི་བདག་ཉིད་ཡིན། འདི་ཡི་གསང་སྔགས་ཨོཾ་བུདྡྷ་ཞེས་པའི་སྔགས་སངས་རྒྱས་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཟེར་གྱི་ཡོད་རེད། སངས་རྒྱས་ཐམས་ཅད་དགོངས་ནས་བྱས་ན་དེ་གི་རེད། དེ་དགོངས་ན་སངས་རྒྱས་ཐམས་ཅད་དགོངས་པར་འགྱུར་ཞིང་། རིགས་ཐམས་ཅད་འདུས་པའི་བདག་ཉིད། རིགས་ཐམས་ཅད་མདོར་ན་སྐུ་གསུང་ཐུགས་ཀྱི་རིགས་གསུམ་དུ་འདུས་པས། སྐྱབས་འགྲོ་སྐབས་བླ་མ་དཔའ་བོ་རྡོ་རྗེ་ཆོས་གསུང་རྡོ་རྗེ་དང་། བླ་མའི་རྣལ་འབྱོར་སྐབས་བླ་མ་སངས་རྒྱས་རྡོ་རྗེ་ཐུགས་རྡོ་རྗེ་དང་། རིགས་བདག་གི་རྣམ་སྣང་སྐུ་རྡོ་རྗེ་ཡིན་པས། རིགས་ཐམས་ཅད་ཀྱི་བདག་ཉིད་དུ་ཐོབ་བོ། རིགས་ཐམས་ཅད་ཀྱི་དེ་རེད། ཡེ་ཤེས་རྣལ་འབྱོར་མ་ལ་ཚང་གི་རེད། རིགས་གསུམ་ཡང་ཚང་གི་རེད། གཉིས་པ་གཞན་གྱི་ཡིད་སྦྱར་བ་སྦྱར་དགོས་པས་མཐར་ཕྱིན་པའི་ནི། དང་པོ་ལ་འགྲོ་བ་དག་པའི་རྣལ་འབྱོར་ཉམས་སུ་ལེན་པ་སྟེ། དེ་ལ་ད་འདི་བཞག་ནས་དགོས་ཡོད། ད་འགྲོ་བ་དག་པའི་རྣལ་འབྱོར་ཁ་ཐུག་ལས་བཞག་འདི་རེད་བ། ཞེས་གསོལ་བ་བཏབ་པས། དེ་སང་བདག་གིས་བྱིན་རླབས་ཏེ་ཞེས་སོགས་ཐབས་མཁས་ཀྱི་བླ་མ་རྣམས་ཡིད་ཀྱི་རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་ཡང་རང་ལ་རྗེས་སུ་བསྟན་པའི་འོད་དམར་པོའི་རྣམ་པར་ཤར་བ། ལྷ་ཡང་ལ་ཐིམ་པའི་འོད་དམར་པོ་ཤར། དེ་རང་གི་སྤྱི་གཙུག་ནས་ཞུགས། སྙིང་གའི་བཾ་ཡིག་དམར་པོ་རྣམ་པར་གྱུར་པ་དང་རང་སེམས་དབྱེར་མེད་དུ་འདྲེས་པར་བྱ། ཨོ་ཡ། དེ་འདྲ་ན་དེ་ནི་བཾ་ཡིག་དེ་འདྲེས་ནམ་མཁའ་དང་རྣམ་པར་འདྲེས་ཏེ་བཾ་ཡིག་རྒྱ་ཆེ་བ་ཐམས་ཅད་བཾ་ཡིག་དེ་དང་དབྱེར་མེད་ཀྱི་ངོ་བོར་གྱུར་སོང་། དེ་ནས་བཾ་ཡིག་དེ་ནི་ཇེ་ཆེར་སོང་སྟེ་དེ་ནམ་མཁའ་མཐའ་ན་གནས་པ་ཆེན་པོ་སྣོད་བཅུད་ཐམས་ཅད་ལ་བདེ་སྟོང་གི་རང་བཞིན་དུ་གྱུར། མ་ཕྱིན་པ། དེ་ཡང་དེ་ནི་བཾ་ཡིག་དེ་རིམ་གྱིས་ཡར་བསྡུས་ནས་བཾ་ཡིག་ཆེ་ཆུང་ཅིག་བྲིས། དེ་ཡང་མཐར་རིམ་གྱིས་བསྡུས་ཏེ་ཤིན་ཏུ་ཕྲ་བའི་བཾ་ཡིག་ཏུ་གྱུར་པ། འོག་ནས་རིམ་གྱིས་ནུས་མཐའི་བར་དུ་འཐེན། ནུས་མཐའ་བར་དུ་འཐེན་ནས། ལོག་པར་འཐེན་པ་ལས་དེ་ནི་སྨིག་རྒྱུ་ལྟ་བུའི། དེ་ནི་ཟླ་བ་ལྟ་བུའི། མཁའ་སྣང་མེ་ཁྱེར་ལྟ་བུའི། མར་མེ་འབར་བ་ལྟ་བུའི། སྣང་བ་དཀར་ལམ་པ་དམར་ལམ་པ། ནག་ལམ་པ་ནི་ཐུགས་ནག་ལམ་པ། འོད་གསལ་ཆ་ཚང་དང་བདེ་སྟོང་དབྱེར་མེད་ཀྱི་ཆོས་སྐུར་གྱུར། ཨོཾ་ཨ་ཤྭ་ནི་རབ་གསུམ་པ་ཡོད་མ་ཀོ་ཧང་། འཆི་བ་ཆོས་སྐུའི་ལམ་ཁྱེར། དེ་ནི་སྣང་བ་སྟོང་སང་ངེས་ངོར་རང་བཞིན་མེད་པ་མྱོང་ཡུལ་དུ་བདེ་བ་ཆེན་པོ་དེ་ལ་ཆོས་སྐུ་དངོས་སུ་ངོ་བོ་ཙམ་ང་རྒྱལ་བཞག་དེ་བཞག་ཙང་ཙང་ན་དེ་ནི་ཡ་ཆོས་སྐུ་ལ་དེ་ནི་རྣམ་པ་བཞག་ནས་དེ་ནི་ག་ཚོད་རེད། འོ་མཚན་གཞི་དོན་བྱེད་དུ་དགོས་པ་ལོངས་སྐུ་ཞིག་ལྡང་བར་བྱའོ་སྙམ་པས། དེ་ནི་དེ་ལྟར་སྣང་བ་ཐམས་ཅད་འདུས་པའི་སྟོང་པ་ཉིད་ངང་ལས་ངོ་བོ་རང་གསལ་སྤྱི་དང་གཉིས་སུ་མེད་པའི་ཡེ་ཤེས་ཀྱི་གཟུགས་སྣང་ཡིན་པ་ལ། གཟུགས་སྣང་དེ་ཡིན་པ་ལ་རྣམ་པ་བཾ་ཡིག་དམར་པོ། གྱེན་དུ་འགྲོ་བའི་ནམ་མཁར་གནས་པར་གྱུར་ཟེར་བ། དེ་ནི་ལོངས་སྐུ་དངོས་ཡིན་ཙང་དེ་ལས། ལོངས་སྐུ་དངོས་ཡིན་ཙང་ན་བཞག་ལོངས་སྐུ་ལ་དེ་ནི་སངས་རྒྱས་ས་ཁྱབ་བྱང་ཆུབ་སེམས་དཔའ་མ་གཏོགས་དེ་ནི་སྤྱོད་ཡུལ་དུ་བྱེད་ཀྱི་མ་རེད། རགས་པའི་གཟུགས་སྐུར་ཞིག་ལྡང་བར་བྱའོ་སྙམ་པས་དེ་ནི་བསམ་པ་བཏང་ནས་དེ་ནི་སྟོང་པའི་ངང་ལས་ཟེར་ཏེ་བཾ་ཡིག་ནམ་མཁའ་ལས་བཞག་ནས་སྟོང་པའི་ངང་ལས། ཨི་ལས་ཆོས་འབྱུང་དམར་པོ་ཉིས་བརྩེགས་ཀྱི་ནང་དུ་ཨ་ལས་ཟླ་བའི་དཀྱིལ་འཁོར་དཀར་ལ་དམར་བའི་ལམ་ཆེན་གྱི་སྟེང་དུ་ཨོཾ་ཨཱཿ་ཧཱུྃ་མ་ས་བོན་དང་ཌཱ་ཀི་ནི་མེ་ཏོག་ཧཱུྃ་ཕཊ་ཕཊ་སྭཱ་ཧཱ་ཞེས་པ་ཧཱུྃ་ཆེན་ཨེ་ཀོ་རུ་འཁོད་པར་བྱའོ། དེ་བསམ་པ་དང་གདེང་དུ་བསྐྱེད་དེ་བསམ་པ་དང་། ཡང་དེ་རང་རང་ནམ་མཁའ་བཾ་ཡིག་ཏུ་མཐོང་ནས་ཟླ་བ་དེ་ཟླ་བ་ལས་མར་བལྟས་ནས་ཟླ་བ་དེ་མཐོང་ནས། ཡ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་རགས་པའི་སྤྲུལ་སྐུ་ཞིག་བཟུང་བར་བྱའོ་སྙམ་ནས་དེ་ཟླ་བ་ཧཱུྃ་ཆེན་དང་བཅས་པ་དེ་སྐྱེ་བ་ལེན་པའི་ཐེམ་པ་དང་ལྡན་སངས་རྒྱས་ཡབ་ཡུམ་གྱི། དེ་བ་ཡི་དང་ཧ་ཅི་དེ་ཐམས་ཅད་ཡོད་ཡོང་གི་དེ་ནི་དགོངས་ནས། དེ་ནས་དེ་འདབ་ཡངས་བ་ཡི་དབུས་སུ་ཞུགས་ནས་བ་མེ་ལ་ཞུགས་ལས་མ་ཞུགས་པ་ནང་བཞིན་མ་ཞུགས། དེ་མ་ཞུགས་པ་དེ་ལ་འདབ་བ་ཡི་ཧ་ཅི་དང་བཅས་པ་ལས་འོད་ཟེར་འཕྲོས་ཏེ་ཞུགས་པ་དང་འོད་འཕྲོས་ནས་འོད་ཟེར་དེ་འཁོར་འདས་ཀྱི་སྣོད་བཅུད་ཐམས་ཅད་དེ་ནི་སྦྱངས་སྦྱངས་རྗེས་སུ་འདུ་བྱེད་རྣལ་འབྱོར་མ་ལ་བྱས། ཡང་ཚུར་འདུས་ཏེ་དེ་ནི་བ་ཡི་ཧ་ཅི་དང་བཅས་པ་ལ་ཐིམ་ས་ཞེས་དང་། དེ་ཐིམ་པ་ལ་ཡོངས་སུ་གྱུར་པ་ལས་རང་རྟེན་དང་བརྟེན་པའི་དཀྱིལ་འཁོར་དང་ཇི་སྲིད་དུ་སྒྲུབ་པར་བྱ་བ་རེད། ཨོ་ཡ། དེ་བར་དུ་དེ་ནི་སྤྱི་བོ་སྤྲུལ་སྐུ་འཆར་བའི་ལམ་བྱེད། ད་རིམ་གྱིས་གསལ་བ་ལྟར་རེད། སྤྲུལ་སྐུ་ལྔ་བརྒྱ་འཆར་རོ། དེ་ཡང་ཟེར་ད་རྡོ་རྗེ། རྡོ་རྗེ་ས་གཞི་ར་བ་འཁོར་མེ་རི་དང་བཅས་པའི་ཟེར་ད། རྡོ་རྗེ་ར་བ། རྡོ་རྗེ་ར་བ་དེ་ག་རེ་འཇིགས་བྱེད་དང་བཅས་པ་འོ་རྡོ་རྗེ་ས་གཞི། ཨོ་ཡ། ལྷུན་རྫོགས་རྡོ་རྗེ་ས་གཞི་སྟེ་དེ་ནི། རྡོ་རྗེ་མ་ཉིད་དེ་གྲུབ་ཆེན་རིགས་བཞི་བཞག་དེ་ལ་ཡང་རྡོ་རྗེ་རི་ལ་གྲུབ་ཆེན་རིགས་བཞི་ཡོད་ཚེ། དེ་གྲུབ་ཆེན་རིགས་དེ་ནས་ཁོ་ཕུག་ནས་དེ་རྡོ་རྗེ་ལོ་བྱེད་པ་དེ་རེད། རྡོ་རྗེ་ར་བ་དེ་བ་ཚང་ཐམས་ཅད་དེ་ནི་རྡོ་རྗེ་ཕྲ་མོ་གི་རིགས་སུ་བཏང་། སྡོང་པོ་སྒོམ་རེད། འདི་ཚོ་ལ་དྲིལ་གྱི་རེད། འདི་ཡིག་ཆ་དང་འདི་ལ་སྡོང་པོ་སྒོམ། སྡོང་པོ་སྒོམ། འདི་ན་བ་སྲ་ཞིང་མཁྲེགས་མཁྲེགས་པ། པས་སྡོང་པོ་གཅིག་ཏུ་བྱས་པ། དེ་ལས་བ་གཅིག་བ་ཐེངས་གཅིག་གང་ག་བ་འདྲིས་ནས་ཕ་ལས་ལེན་གྱི་མེད་ཡ་མཁན། སྡོང་པོ་གཅིག་ཟེར་ཡ་དེ་རེད། རྡོ་རྗེ་བ་ཚང་པ་འདི་ནས་རག་རག་རག་ངོ་དེ་དང་བྱང་བ་འཇམ་པོ་ཡོད་ཡིན། ཕ་ལྟ་དེ་རྡོ་རྗེ་ཁྲ་རེ་རྡོ་རྗེ་ཟེར་ཡིན། འོ་དེ་ལ་བསྐལ་པའི་རླུང་གིས་ཡང་མི་ཚུགས་པ། འོ་དེ་འདྲ་རྡོ་རྗེ་ར་བ་ཞིག་སྒོམ། དེ་ཡི་ཕྱི་རོལ་དུ་དེ་ནི་ཡེ་ཤེས་མེའི་རབ་ཏུ་འབར་བ་དབྱིངས་འཁོར་དུ་བྱེད་པ་ཡིན། དེའི་སྟེང་སྟེང་འོག་ཐམས་ཅད་དུ་དེ་ནི་ག་ས་རྡོ་རྗེ་རྩེ་ལྔ་པའི་མདའ་ཡི་དབྱིབས་ཅན་པ་ཚ་བཅུ་པོ་བཅུ་པོ་སྙོམས་པར་རྒྱུ་བ་དང་། དེ་ག་ས་མེ་ལྷ་དེ་ཚོ་ཡང་མེ་ལ་ཞིག་གི་ཡོད། མེ་ལྷ་གི་རིགས་ལྡན་མཁན་དེ་ཚོ་མཚོན་ཆ་ལ་ཞིག་གི་ཡོད། དེ་ཡོང་མི་དང་ནག་ཕྱོགས་པ་དེ་ལྟ་ཡང་བཟོད་མོ་མཁན། དཀར་ཕྱོགས་པ་དེ་འདྲ་ས་ན་ལྷུང་ངོ་དེ་མཐོང་བ་ཡང་དེ་འདྲའི་ཅིག་བྱས། དེའི་དབུས་ས་དེ་ནི་དུར་ཁྲོད་ནང་ལོགས་ལ་དུར་ཁྲོད་ཆེན་པོ་བརྒྱད། ཨོ། ག་ཚོད་དགོས་རེད། ད་བདེ་མཆོག་དང་གསང་འདུས་དང་། གསང་འདུས་ལ་དུར་ཡོད་མ་རེད། འཇིགས་བྱེད་དང་བདེ་མཆོག་ལ་དུར་ཁྲོད། རྡོ་ར་གི་ཕྱི་ལོགས་ལ་ཡོད་རེད། རྣལ་འབྱོར་མ་ལ་ནང་ལོགས་བྱས། མ་སྤྱིར་བཏང་དུར་ཁྲོད་ནང་ལོགས་ལ་སྒོམ་ན་འགྲིག་གི་ཡོད་རེད། གསང་འདུས་དང་འཇིགས་བྱེད་ལ་སྒོམ་ན་འགྲིག་གི་ཡོད་རེད། ཕྱི་ལོགས་ལ་སྒོམ་ན་འགྲིག་ཆེ་ཡོད་མ་རེད། ད་སྐབས་འདིར་དེ་ནི་ནང་ལོགས་རེད། རྡོ་ར་གི་ནང་ལོགས་ལ། དེ་མེ་རི་བླ་རེ་ཕྱི་རོལ་དང་། ད་ག་དང་སྣང་བའི་མེ་དཔུང་དབྱིངས་ཀུན་ཏུ་ཇི་བཞིན་འབར་བ། དེ་ཡི་ནང་དུ་གཏུམ་དྲག་ལ་སོགས་པ། གཏུམ་དྲག་ལ་སོགས་པ་དུར་ཁྲོད་ཆེན་པོ་བརྒྱད་ཀྱིས་ཡོངས་སུ་གང་བ། བདེ་མཆོག་ནང་བཞིན་རེད་ད། དབྱིངས་འཁོར་བྱེད། འོ། ཅི་བྱེད། དུར་ཁྲོད་ཆེན་པོ་བརྒྱད་རེད་བ། དེ་ཡི་དབུས་སུ་དུར་ཁྲོད་ཆེན་པོ་བརྒྱད་པའི་དབུས་སུ་དེ་ནས་ཆོས་འབྱུང་དམར་པོ་གྲུ་གསུམ་ཉིས་བརྩེགས་ཀྱི་རྒྱན་གོས་ཕྲེང་བ་བྱང་དུ་གསེར་གྱི་རྩེ་མོ་ཕྲ་བ་ཐུར་དུ་སོན་པ་མཛེས་ལྡན་སྤངས་པའི་སྒྲ་བརྒྱ་དགའ་བྱེད་དབྱིངས་གོང་ལ་རི་རབ་མཚན་པ། ཆོས་འབྱུང་གི་ནང་དུ་སྣ་ཚོགས་པདྨ་དང་འདབ་མ་བརྒྱད་པའི་ལྟེ་བར། དེ་ནས་ཉི་མའི་དཀྱིལ་འཁོར་གྱི་སྟེང་དུ། རང་གནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་སྐུར་བྱས་པ་ནི། ཞལ་གཡས་བརྐྱང་བའི་དེ་ཚུལ་དེ་ཚུལ་དམར་མོ་ནུ་མ་འདི་སྟེང་ནས་གནས་པ། གཡོན་བརྐྱང་བའི་ཞལ་ནག་པོ་མགོ་བོ་རྒྱབ་ཏུ་ལྟར་གནས་པ། དཀར་མདོག་དམར་པོ་སྐྱེ་བའི་བ་དེ། དེ་ལ། བདེ་མཆོག་ག་ལ་ཞབས་གཉིས་ལ་ལག་པ་བཞི་པ། ཕྱག་བཞི་ཡོད་རེད། འདི་ལ་ཕྱག་གཉིས་མ་གཏོགས་མེད། འོ་ན་བདེ་མཆོག་ག་ལ་ཕྱག་བཞི་ཡོད། འདི་ལ་གཉིས་མ་གཏོགས་མེད་ཡ་ག་རེ་རེད་ཟེར་ན། གཙོ་བོའི་ཞལ་ལ་ཕྱག་གཅིག་ཞལ་གྱི་ཕྱག་གཉིས་མ་གཏོགས་མེད་ཙང་ཞབས་བརྟན་ལ་ཕྱག་མང་པོ་བཟོས་ནས་འགྲིག་གི་མ་རེད་ཟེར། རེད་བ། དེ་ཅི་སྤྱིར་བཏང་ནས་དེ་ཡིན་ཙང་དེ་ཡིན་གསུངས་ཡོད་རེད་ད། བདེ་མཆོག་ག་ཚོད་ཞལ་བཞི་ཕྱག་12ཡོད་ཡིན་ཙང་ཁོ་ལ་མ་དགོས་རེད་བ། གདོང་གཅིག་པ་ཞལ་ལག་པ་བཞི་ཡོད་རེད། འོ་ན་འཇིགས་བྱེད་དང་དུས་ཚོད་མ། འཇིགས་བྱེད་མ་དུས་ཚོད་མ་ཟེར་ནས་དབང་ཕྱུག་དྲག་པོ་རེད། དེ་ཡང་ཞབས་གཉིས་སུ་བྱེད་ཡ་དེ་ཁོ་ལ་རྣམ་པ་དེ་དབང་ཕྱུག་དང་དེ་འཇིགས་བྱེད་དེ་ཡིན་པ་མ་གཏོགས་ངོ་བོ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རང་ཡིན་བསམ་དགོས་ཀྱི་ཡོད་རེད། དེ་ཚང་བྱེད་པ་དེ་སྡུག་གུ་བཤད་ནས་རྙེད་པ་ལྟར་དེ་འདྲ་བསམ་ཡོད། དེ་ལས་མ་བྱས་སྔ་མོ་ལོ་རྒྱུས་ཀྱི་བཤད་རྒྱུ་རེད་ད། འདི་བཤད་མི་དགོས། སྔ་མོ་ཕྱི་རོལ་པ་ཅིག་ནང་ལ་དེ་ནས་བླ་མ་ཅིག་བདེ་མཆོག་གི་དབང་ཞུས་དེ་འདྲ་དེ་ཁོ་བདེ་མཆོག་གི་འཇིགས་བྱེད་མ་དེ་ཚོའི་མི་ནས་སྐུ་ཐང་ཅིག་བཞེངས་ཡིན་པ་དེ་རྒྱལ་པོ་ཅིག་གིས་ཕྱི་རོལ་པ་རྒྱལ་པོ་ཅིག་མཐོང་རེད། དེ་ང་ཚོ་ལྷ་པའི་ཁྱེད་རང་ཚོ་ལྷ་ལས་མ་རྡོ་རྗེ་བཞེངས་བཞག་དེ་ཆོག་གི་མ་རེད། སུས་སུ་ད་ང་རང་ཚོའི་གཞུང་ལ་ཡོད་མེད་ངས་བྲིས་པ་མེད། བླ་མ་ཟེར་གི་འདུག་བླ་མ་ག་རེ་ཟེར། བླ་མ་དེ་ནི་ང་རང་ཚོའི་གཞུང་ལ་དེ་འདྲ་བཤད་ཡོད་རེད་མ་གཏོགས་ང་རང་འདོད་བྱས་པ་མིན། ད་ཡིན་ན་ད་ང་ཁོ་རང་གི་བདེ་མཆོག་དེ་འོ་ཞྭ་བོ་ལ་གནས། འཇིགས་བྱེད་དང་དུས་ཚོད་མ་ལྟག་ལས་འདུག་ཁོ་ཐང་བྱེད་ཀྱང་ཁུར་གྱི་སྐུ་ཐང་བཞག་དེ་ནས་ཉི་མ་བདུན་གྱི་ངོ་ནས་བརྟག་དཔྱད་བྱས། དེ་ལྷ་ཁང་དུ་སྐུ་ལྕགས་རྒྱབ་འདི་འདི་ཁེལ་འདུག་ཉི་མ་བདུན་བལྟ་འདུག་དེ། ཁོ་རང་ག་ད་བདེ་མཆོག་དེ་འོ་ལ་སྐྱེ་ཡ་དེ་རེད་ལྟག་ལས་རེད། འཇིགས་བྱེད་འོ་ལས་མ་དེ་སྐུ་ཐང་དུ་ངུ་ཆུ་ཏག་ཏག་བླུགས་ཡོད། ཁོ་རང་གི་སྐུ་ཐང་དེ་བས་ཟིལ་པ་ཆུ་ཚོད་རེད། དེ་ལས་ལྷག་གཟི་བརྗིད་ཞིག་འདུག་ཡོད། དེ་ནི་རྒྱལ་པོ་དེ་ཡིད་ཆེས་སྐྱེས་ནས་དེ་ནི་དེ་ཁོ་ལ་ག་རེ་ག་ཚོད་རེད་དེ་ལས་སྐྱེས་སུ་སོང་རེད། དཔལ་འཁོར་ལོ་བདེ་མཆོག་ལ་དབང་ཞུས་དེ་འདྲ་བྱས་ནས་དེ་བདེ་མཆོག་ལས་ག་ཚོད་རེད། ཚོད་འདུས་པ་རེད། ཨོ་དེ་བདེ་མཆོག་བཟང་སྤྱོད་འདུ་འཆང་དེ་གསུང་གི་ཡོད། ཨོ་ལོ་རྒྱུས་ཨོ་དེ་དེ་རེད། ཞབས་གཉིས་ཡིན་ཚད་ཁོ་རང་གི་ངོ་བོ་ཡིན་བསམ་དགོས་རེད། དེ་དགོངས་ཡག་ལ་དེ་ནི་ཕྱི་ཡི་འདོད་འཇིགས་བྱེད་དང་དེ་ཚོའི་མིང་གིས་ང་རང་ཚོ་ལ་གནོད་པ་བྱེད་ཐུབ་ཀྱི་མ་རེད། ཕྱི་ཡི། ཁོ་རང་ཞབས་གཉིས་དེ་ཕྱི་ཡི་རྣམ་པ་དེ་ཚོའི་མ་དང་འཇིགས་བྱེད་ངོ་གི་རྣམ་པ་སྐྱེས་པ་རེད་མ་གཏོགས་ངོ་བོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རེད་བ། ཨ་དེ་རེད། དེ་བསམ་པ་དང་། ཞལ་གྱི་ཕྱག་གཉིས་པ་ཞེས་གསུངས། དམ་པ་མཁའ་སྤྱོད་ཟེར། ཕྱག་གཡས་པས་རྡོ་རྗེ་འཆང་བའི་སྤྲུལ་སྐུ་ཐམས་ཅད་གཡོན་པས་ཐོད་པ་ཁྲག་གིས་གང་བ་ཅིག་ཤོས། ཕྲག་པ་གཡས་པ་རྡོ་རྗེ་འཛིན་པ། གོས་བཟང་གོས་ལ་འཛུམ་པ་འདྲ། ཨོ་ཏོག་ནག་པོ་ཚིམ་པར་བྱེད་པ། ཀུན་ཡན་ཆད་ཁེབས་པ། ལང་ཚོ་རྩ་ལ་བབ་ཅིང་། འདབ་མ་བརྒྱད་པ། བདེ་བ་བྱེད་པ། ཡང་ཅིག་མི་མགོ་ཡོང་། ངོ་སྔོན་མོ་ཇི་ལྟར་སྤྱན་མ་ཆ་ཅན་ཡེ་ཤེས་མེ་དབུས་ན་བཞུགས་པའོ། ད་འགྲོ་བ་དག་པའི་རྣལ་འབྱོར་ག་དུས་དེ་འདྲ་ཡང་དེ་འདྲ། འགྲོ་བ་དག་པའི་རྣལ་འབྱོར་དེ། འགྲོ་བ་དག་པའི་རྣལ་འབྱོར་ཟེར་ག་དེ་ང་རང་ཚོ། ཟེར་ནས་གསང་འདུས་ལ་འདི་གི་ཞེས་ཟེར་ན། ལས་རྗེས་ཆོག་སྤྲུལ་དུ་ཚུད་དེ་རེད། མ་ཧྲི་ཏི་ཏ་ཧོ་བེ་སོ་ཝེ་ཡོ་ཀུ་ལེ་པ་དང་མེད་པ་ཆོས་ཟེར་ཡ་ཚུད། འོ་དེ་ཚུད་དེ་འགྲོ་བ་དག་པའི་རྣལ་འབྱོར་ཟེར་ག་ཕར་བཅུག་ཕར་བཅུག་བཅུག་ཏུ་བྱས་སེམས་ཅན་སྡིག་སྒྲིབ་སྦྱང་བའི་སྒོ་ནས་བཀོད་ལས་འགྲོ་བ་དག་པའི་རྣལ་འབྱོར་ཟེར། ད་དེ་ནས་རྨི་ལམ་བཀོད། རྨི་ལམ་ལ། རྨི་ལམ་བཀོད་ཆོག་སྦྱང་གཞི་འཆི་བ་བར་དོ་སྐྱེ་བ་གསུམ་སྟེ། སྦྱང་གཞི་དེ་ལ་འཆི་བ་བར་དོ་སྐྱེ་བ་གསུམ་དེ་རེད། སྐུ་གསུམ་ལམ་དུ་ཁྱེར་བའི་རྨད་བྱུང་ཐབས། ད་སྦྱང་བར་བྱེད་པའི་སྐུ་གསུམ་ལམ་ཁྱེར་དེ་ཐོབ་པས་དེ་ལམ་འདི་གི་སྐུ་གསུམ་འབྲས་དུས་ཀྱི་སྐུ་གསུམ་རྟོགས་པ་སྐྱེ་བའི་སྨིན་བྱེད་མཆོག་ལག་ལ་སྐྱེས་པའི་རྣལ་འབྱོར་མཐར་ཕྱིན་མཆོག་དེ་རེད། འོ་ཡ། བདག་བསྐྱེད་དགོས་ཡ། སྐྱེ་བ་ཆོས་སྐུ། སྣོད་ཀྱི་འཇིག་རྟེན་དབྱིངས་གཞལ་མེད་ཁང་། སྣོད་ཀྱི་འཇིག་རྟེན་ཐམས་ཅད་དབྱིངས་ཀྱི་གཞལ་མེད་ཁང་ལས་ཀྱང་། བཅུད་ཀྱི་སེམས་ཅན་ཐམས་ཅད་བཾ་ཡིག་རྣལ་འབྱོར་མ། ཟུང་འཇུག་བདེ་བ་ཆེན་པོའི་ཏིང་ངེ་འཛིན་གྱིས། ཅི་སྣང་དག་པའི་སྣང་བ་འཆར་རུ་ཆུག་ནང་གི་རྩ་ཁམས་ལྷོ་ལྡན་བ་ད་དེ་ཡོང་བ་དེ་མ་ཐུབ་མི་འདུག་ངོ་ཡ། ད་དེ་བྱས་ད་དེ་ཡན་ཆད་ག་ཚོད་དགོས་རེད། ངོ་། ད་རེས་བཤད་པ་དེ་རེད་སོང་། ད་དེ་ནས་ང་ཚོ་གང་ཉོ་བ་དེ་ག་རང་ཞུ་ཆོག་པ་བྱེད། ངོ་། དེ་ནས་ག་ད་གང་བཤད་པ་དེ་ཙམ་བྱས། དེ་ནས་ས་ལེན་ལ་ཐེབས་པ་ཅི་ཙམ་ནས་བཀའ་དྲིན་སྐྱོང་རོགས་ཞུ། བདག་གིས་ཅི་ནུས་བསགས་པའི་དགེ་བ་ཅི་ལ། དེ་ནས་དཔལ་འཁོར་ལོ་སྡོམ་པའི་ས་བཅུའི་རིགས་པ་ཞི་བྱེད་པ་ལ་བརྟེན་པའི་མན་ངག་དཔལ་ནཱ་རོ་པས་དེ་ནས་གསལ་བར་མཛད་པའི་ནཱ་རོ་ཆོས་དྲུག་ཀ་དག་ནཱ་རོ་ཁ་ཆད་མ་ཞེས་གྲགས་པ་ཡང་ཟེར་ནས་ནི་ཀ་ད་ཐེངས་ཟླ་དུས་སུའང་དེ་ནས་བྱེད་པ་སྐབས་སུ་བབ་པ་ཡིན་པས། དེ་ལ་དེ་ནས་ས་བཅད་ཀྱི་དབང་དུ་བྱས་ན། དེ་ནས་གདམས་པའི་ཁུངས་བཤད་པས། དེ་ནས་ཁུངས་བཤད་པ་དང་། དེའི་ཁུངས་དེ་ནས་ཀྱི་གདམས་པ་ཕན་ཡོན་བཤད་པ་དང་། དེ་ནས་ཕན་ཡོན་དེ་འདོད་ཀྱི་དེ་ནས་གདམས་པ་དངོས་སུ་ཉམས་སུ་ལེན་པས། དེ་ནས་གྲུབ་པ་ཐོབ་པའི་ཚུལ་བཤད་པ། གདམས་པ་དངོས་བཤད་པ་དང་ས་བཅད་བཞི་ཡོད། ས་བཅད་དང་པོ་གསུམ་དང་གསུམ་བསྟན་པ་ཡིན། གདམས་པ་དངོས་ཇི་ལྟར་བྱ་བའི་ཚུལ་དེ་ལ་ཡང་གང་གིས་ལེན་པའི་རྟེན་གྱི་གང་ཟག་གང་གིས་ལེན་པའི་གདམས་པ་དངོས་སུ་བཤད་པ་གཉིས་ཡོད། དང་པོ་གསུམ་བསྟན་པ་ཡིན། གང་གིས་གདམས་པ་དེ་བཤད་པ་དེ་ལ་ཡང་དེ་ནས་ཕྱི་ཡི་ཁ་ཆད་གཙོ་བོར་གྱུར་པའི་དེ་ནས་བསྐྱེད་རིམ་བཤད་པ་དང་། ནང་གི་ཁ་ཆད་གཙོ་བོར་གྱུར་པའི་རྫོགས་པའི་རིམ་པ་བཤད་པ་གཉིས་སུ་ཡོད་པ་རེད། ཡང་དེ་ནས་དང་པོ་དེ་ནས་ཕྱི་ཡི་ཁ་ཆད་གཙོ་བོར་གྱུར་པའི་བསྐྱེད་རིམ་གྱི་རིམ་པ་བཤད་པ་དེ་ལ་ཡང་དེ་ནས་ལ་སོགས་སྔོན་འགྲོ་རྗེས་གསུམ་ཡོད་པའི་ནང་ནས་དེ་ནས། དེ་ནས་དངོས་གཞི་དེ་ནས་རྣལ་འབྱོར་11། རྣལ་འབྱོར་11ཡོད་ཡིན་པས། རྣལ་འབྱོར་10དེ་ལ་དེ་ནས་ག་ས་ནད་དང་དང་ན་ཟེར་བ་ཚོ་མའི་རྣལ་འབྱོར་བདག་ལྷར་བསྐྱེད། བདག་ལྷར་བསྐྱེད་པའི་རྣལ་འབྱོར་ཁ་ཐུག་དེ་ཡིན། བདག་ལྷར་བསྐྱེད་པའི་རྣལ་འབྱོར་ཁ་ཐུག་དེ་ལ་དེ་ནས་བདག་ལྷར་བསྐྱེད་ཚུལ་ག་འདྲ་རེད་ཟེར་ན། ད་ལྟ་དེ་ནས་ཆོས་བདུན་གནས་བརྟན་ཞལ་ཤེས་གསུམ་ཞེས་པའི་བླ་མ་བསྟེན་པའི་ཞལ་ཤེས་ཁ་ཐུག་དེ། འོད་སྲུང་ཐམས་ཅད་ཐམས་ཅད་ངོ་བླ་མ་རིན་པོ་ཆེ་གསོལ་བ་འདེབས། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། ཞེས་པ་དེ་ནས་ཐབས་མཁས་ཀྱི་བླ་མ་རྣམས། དེ་ནས་རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་ཡང་དེ་ནས་རང་ལ་རྗེས་སུ་དྲན་པའི་འོད་དམར་པོའི་རྣམ་པར་གྱུར་ནས་རང་གི་སྨིན་མཚམས་ནས་ཐིམ། ད་སྨིན་མཚམས་ལ་ཐིམ་ནས་དེ་ནས་རང་ཉིད་གཏད་མེད་འོད་དུ་ཞུ་ནས་དེ་ནས་བཾ་ཡིག་བཾ་ཡིག་ཞིག་བཞིན་དུ་གྱུར། བཾ་ཡིག་དེ་ཡང་དེ་ནས་ཇེ་ཆེར་སོང་བས་ནམ་མཁའི་མཐའ་ཐམས་ཅད་ལས་ཁམས་གསུམ་སྣོད་བཅུད་ཐམས་ཅད་པའི་བཾ་ཡིག་དམར་པོ་གཅིག་ཏུ་གྱུར། བཾ་ཡིག་རྣམས། བཾ་ཡིག་དེ་ཡང་དེ་ནས་རྒྱ་གར་དུ་མ་ཡིན་པ། དེ་ནས་ག་ཚོད་བདེ་བ་ཆེན་པོ་རང་བཞིན་ཅན་གྱི། དེ་ནས་བདེ་སྟོང་དབྱེར་མེད་ཀྱི་བཾ་ཡིག་ག་ཚོད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ཐུགས་རྒྱུད་ཀྱི། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་བཾ་ཡིག་དེ་ཡོད་ཙང་། བདེ་བ་ཆེན་པོ་དེའི་ངང་ནས་བྱ། དེ་ལས་གནས་པ་དེ་བཞག་བཾ་ཡིག་དེ་ཡང་དེ་ནས་ད་བཾ་ཡིག་མ་གཏོགས་ཡོད་མ་རེད་བ། བཾ་ཡིག་དེ་ཡང་དེ་ནས་ཇེ་ཆེ་ཇེ་ཆེ་སོང་ནས། དེ་ནས་མཐར་དེ་ནས་བཾ་ཡིག་ཤིན་ཏུ་ཕྲ་བ་ཅིག་ལ་གྱུར། བཾ་ཡིག་ཤིན་ཏུ་ཕྲ་བ་དེ་ནས་ཀྱང་དེ་ནས་རིམ་བཞིན་ཡོད་ནས་ཁོག་པ་ཡོད་དུ་ཟེར། ཁོག་པ་དེ་ནས་མགོ་བོ་ལ་ཐིམ་པས། དེ་ཡི་ཚེ་དེ་ནས་ས་ཆུ་ལ་ཐིམ་པའི་རྟགས་ལྷན་ཅིག་རྟོགས་པའི་སྣང་བ་འཆར་སོང་ཙང་། འོ་ཡ། དེ་ནས་མགོ་བོ་དེ་ཡང་དེ་ནས་ཟླ་ཚེས་ལ་ཐིམ། ཟླ་ཚེས་ལ་ཐིམ་པས་ཆུ་མེ་ལ་ཐིམ་པའི་རྟགས་ཟླ་བ་རྟོགས་པའི་སྣང་བ་འཆར་སོང་ཙང་། འོ། དེ་ནས་ཟླ་ཚེས་དེ་ཐིག་ལེ་ལ་ཐིམ་པས་དེ་ཡི་ཚེ་མེ་རླུང་ལ་ཐིམ་པའི་རྟགས་མཁའ་སྣང་མེ་ཁྱེར་རྟོགས་པའི་སྣང་བ་འཆར་སོང་ཙང་། འོ་མ་ཡིན། འོ། དེ་ནས་ཐིག་ལེ་དེ་ནས་ནཱ་ད་ཕྱོགས་དང་པོ་ལ་ཐིམ་པས་དེ་ཡི་ཚེ་དེ་ནས་སྣང་མེ་སྣང་ཤས་ལ་ཐིམ་པས་དེ་ཐིམ་སོང་ཙང་། དེ་ནས་སྣང་བ་དེ་ནས་མར་མེ་འབར་བ་རྟོགས་པའི་སྣང་བ་འཆར་སོང་ཙང་། ད་ནཱ་ད་མ་ཐིམ་པས་ད་ནཱ་ད་ཕྱོགས་དང་པོ་དེ་གཉིས་པ་ལ་ཐིམ་པས་དེ་ཡི་ཚེ་སྣང་བ་དཀར་ལམ་པ་འཆར་སོང་ཙང་། འོ་ཡ། དེ་བྱས། འོ་ཡ། དེ་ནས་ཕྱོགས་གཉིས་པ་དེ་ནས་དང་པོ་དེ་གཉིས་པ་ལ་ཡང་ཐིམ་པའི་ཚེ་དེ་ནས་ཁྱད་པར་དམར་ལམ་པ་འཆར་སོང་ཙང་། དམར་ཧང་ཧང་ཅིག་འཆར་སོང་། འོ་དེ་བྱས། དེ་ནས་ཕྱོགས་གཉིས་པ་དེ་ཡང་དེ་ནས་དང་པོ་དེ་ལ་ཡང་ཐིམ་པའི་ཚེ་དེ་ནས་ནག་སོགས་ནག་ལམ་པ་དེ་ནི་སྣང་ཐུར་བུས་ཆད་པ་སྣང་བ་འཆར་སོང་ཙང་བྱས། ནག་ཁུང་བྱས། ད་དེ་ལས་འོད་གསལ་བ་ཇེ་ཆེར་ཇེ་ཆེར་བར་འགྲོ་བས་དེ་ནས་ནཱ་ད་དེ་ཡང་སྐྲ་ཡི་རྩེ་མོ་བརྒྱ་སྟོང་བཏང་སྟེ་ཆ་ཤས་སུ་པ་ཞིག་ནས་ནམ་མཁའ་ལ་མདའ་ཡལ་བ་ལྟ་བུ་སྟོང་སང་ངེ་ཆགས་ཡོད། དེ་ཡི་ཚེ་དེ་ནས་ག་ཟེར་བ་རེད། འཆི་བ་ག་ཚོད་མངོན་དུ་བྱ་དགོས་པ་རེད། དེ་ན་ཆགས་སོང་ཙང་མོས་པ་བྱེད་དགོས་རེད་བ། ད་དེ་འདྲའི་ཆགས་སོང་ཙང་མོས་པ་བྱེད། འོ་དེ་ཚེ། དེ་ལྟ་བུའི་སྟོང་སང་དེ་ལ། སྣང་བ་སྟོང་སང་། ངེས་ངོར་རང་བཞིན་གྱིས་མ་གྲུབ་པར་ངེས་པའི་བློ། ངེས་ཤེས་བློ་དེ་ཡང་བདེ་བ་ཆེན་པོའི་ངོར་སོང་བ་དེ་གསུམ་པོ་དེ་ལ། གདགས་གཞིར་བྱས་ནས། དེ་ནི་འབྲས་དུས་ཀྱི་ཆོས་སྐུ་དེ་བདག་ངའོ་སྙམ་པའི་ཆོས་སྐུ་ང་རྒྱལ་ཞེས། ད་ལྟ་འཆི་བ་ཆོས་སྐུ་ལམ་ཁྱེར་བ་ཟེར་གྱི་དེ་རེད། དེ་ལ་གནས་པ་བཅས་ལ་བཞག་འོ་དེ་ལ་འཆི་བ་ཆོས་སྐུ་ཡང་ཅི་བྱེད་དངོས་གནས་ད་ནས་ཤི་ཡོང་དུས་འོ་དེ་འདྲའི་དངོས་སུ་ཤར་དགོངས་མ་དགོས་དངོས་སུ་ཤར་ཡོང་གི་རེད། ད་ལྟ་དེ་ནས་ཤར་སོང་ཤར་སོང་མོས་པ་བྱེད་ཡ་དེ་ཤི་ཡོང་དུས་ཤར་ཡོང་དུས་ངོ་ཤེས་ཀྱི་ཡོད་རེད་ད། རེད་བ། ཤི་ཡག་གི་ཤི་དགོས་དུ་རང་མེད་པ་ཆགས་དགོས་རེད། དགོངས་མ་དགོས་ནས་ཁོ་རང་ཤི་ཡ་ཆགས་ཡོང་གི་ཡོད་རེད་བ། ད་ལྟ་དགོངས་ནས་དེ་བྱས་དེ་ར་འཕྲོད། སྔ་མོ་འོད་གསལ་དེ་མ་ལྟ་བུ་བྱས། ད་ལྟ་དགོངས་ཡག་དེ་མ་བུ་ལྟ་བུ་བྱས། འོད་གསལ་མ་བུ་འཕྲོད། མ་གིས་བུ་ངོ་ཤེས་པ་ནང་བཞིན་དེ་ངོ་ཤེས་ནང་ནས་ཆ་ཐུབ་ནས་དེ་ནི་འོད་གསལ་དེ་ལ། འོ་འཆི་བའི་འོད་གསལ་དེ་ལ་དེ་ནི་དེ་ག་རང་མ་བཏང་བར་བྱས་ནས་འཆི་བའི་ཆོས་སྐུ་རེ་ང་རྒྱལ་ལ་བཞག་ནས་དེ་ནི་ཐུགས་དམ་ཞུ་ཐུབ་ཡོད་རེད། ཨོ་ཡ། སྐྱེ་བོ་ཕལ་པ་ཡིན་ན་ཡང་ང་རང་ཚོ་མི་ཕལ་པ་ཅིག་ཡིན་ན་འཆི་བའི་འོད་གསལ་དེ་ལ་ཞག་པོ་གསུམ་ཙམ་བསྡད་ཀྱི་ཡོད་རེད། དེ་ནས་དངོས་གནས་ད་ནི་རྣལ་འབྱོར་པ་རྟོགས་པ་ཆེན་པོ་དེ་ནས་འོད་གསལ་དེ་ལ་འོ་སྟོང་ཉིད་རྟོགས་ཐུབ་ན་ཡང་མ་ཐུབ་ན་ཡང་ང་རྒྱལ་བྱེད་པའི་མོས་པ་དང་བྱས་ན་ཡང་ཞག་པོ་གསུམ་བཞི་ལྔ་བདུན་དེ་འོ་ཐུགས་དམ་ལ་ཡོང་གི་ཡོད་རེད། སྟོང་ཉིད་མ་རྟོགས་ན་ཡང་། ཨོ་ཡ། དེ་བཞིན་དེ་ཆོས་སྐུ་ཡིན་ཟེར་ན་དེ་ད་ལྟ་ནས་དགོངས་དགོས་རེད། མོས་པ་ཤི་ཡོང་དུས་དངོས་གནས་ད་ནས་ཡོང་དགོས་རེད་བ། དེ་ངོ་ཤེས་པ་བྱས་ད་ལྟ་ནས་བས་དེ་འདྲ་སུ་དགོངས། ཨོ་ཡ། དེ་དགོངས་ཐོག་དུས་དེ་ནས་རྨི་ལམ་ནང་བཏང་དུས་ཙམ་མིག་གཉིད་ཁུག་དུས་ཡང་རེ་བས་ཞེ་སྡང་བར་དེ་ཕྱོགས་དང་ཤར་གི་ཡོད་དེ་ཤར་སོང་ཙང་། དེ་གཉིད་མཐུག་པོ་ཁུག་དུས་གཉིད་ཆོས་སྐུ་ལ་བརྩི་བ་ཟེར་མཁན་དེ་དགོངས་ཀྱི་ཡོད་རེད། ཨོ་དེ་གཉིད་ཆོས་སྐུ་ལ་བརྩི་བ་རྨི་ལམ་སྐབས་སུ་དེ་བསམ་པ་བཏང་ཡང་དགོངས་ཐོག་ན་དེ་ནས་བར་དོ་ཤི་འགྲོ་དུས་གཏན་གཏན་དགོངས་ཐུབ་ཡོད་རེད། ཨོ་ཡ། དེ་དང་། འདི་ལས། བསྲེ་བ་སྐུ་གསུམ་ཟེར་བ་རེད། ད་ལྟ་དགོངས་ཡག་དེ། སད་དུས་ཀྱི་བསྲེ་བ་ཆོས་སྐུ་བསྲེ་བ་ཟེར་བ་རེད། རྨི་ལམ་དེ་ནས་ཆོས་སྐུ་བསྲེ་བ་ནི་གཉིད་དུས། གཉིད་ཀྱི་དུས་སུ་ཆོས་སྐུ་བསྲེ་བ་ཟེར་བ་རེད། དངོས་གནས་དྲང་གནས་འཆི་བ་འཆི་བའི་ཚུལ་དུ་དང་མ་འོངས་པ་ན་འཆི་བའི་ཚུལ་གྱི་ཐོག་ནས་དེ་ནི་འཆི་བ་ཆོས་སྐུ་བསྲེ་བ་བསྲེ་བ་སྐུ་གསུམ་ཟེར་མཁན་དེ། གསང་བ་འདུས་པའི་རྒྱུད་ནས་བཤད་པའི་དེ་མན་ངག་ཡོད་ན་མེད་ན་བསྲེ་བ་སྐུ་གསུམ་ཟེར་མཁན་བསྲེ་བ་སྐུ་དགུ་རེད། ཡོད་ར་བ། སད་དུས་ཀྱི་བསྲེ་བ་གསུམ། དེ་ནས་གཉིད་དུས་ཀྱི་བསྲེ་བ་གསུམ། འཆི་དུས་ཀྱི་བསྲེ་བ་གསུམ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་བསྲེ་བ་ཟེར་བ་དེར་ཅི་ཟེར་བ་དེ་རེད་བཞག་དེ་ལས་དེ་ནས་བཞག་ན་ད་ལ་དེ་བཞག་ངོ་དེ་ད། ཐམ་པ་ཐུགས་དམ་དགོས། ད་ཆོས་སྐུ་ལ་བསྡད་ན། ཆོས་སྐུ་ལ་མཉམ་པར་བཞག་སྟེ་བསྡད་ན། དེ་ནས་སངས་རྒྱས་ནང་ཕན་ཚུན་མ་གཏོགས་ཧ་གོ་ཐུབ་ཀྱི་ཡོད་མ་རེད། རྟོགས་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་སེམས་ཅན་དོན་བྱེད་དགོས་རེད། སེམས་ཅན་དོན་བྱེད་པ་ཡིན་ཙང་རགས་པས་དེ་ནི་གཟུགས་སྐུ་ཞིག་ལྡང་བར་བྱའོ་སྙམ་པ་དང་། མ་འོངས་པ་ན་ཡོང་རྒྱུའི་བར་དོ་དེ་ཕར་སྦྱངས། ད་ལྟ་ག་ཚོད་རེད། མ་འོངས་པ་ན་དེ་ནི་ལོངས་སྐུ་ཐོབ་ཡག་གི་ལོངས་སྐུ་དེ་དངོས་ཡིན་བསམ། ལྡང་བར་བྱའོ་སྙམ། འོ་དེ་བསམ་དེ་བསམ་པ་བཏང་བ་དེ་ག་ལམ་སང་། དེ་ནི་ག་ཚོད་རེད། འདི་སྟོང་ཉིད་དབྱེར་མེད་པའི་དེ་ནི་ནམ་མཁའ་ལ། བར་དོ་ལོངས་སྤྱོད་རྫོགས་པའི། ག་ས་ལོངས་སྐུ་དངོས་ཡིན་བསམ་དེ་བས་ལས་ང་ཅག་བཞག་དེ་འདྲའི་ལོངས་སྐུ་དེ་ཡང་དེ་ནི། བྱང་སེམས་ས་བཅུ་པ་ཡན་ཆད་མ་གཏོགས་སྤྱོད་ཡུལ་དུ་མ་གྱུར་པ་ཡིན་ཙང་། ད་སེམས་ཅན་ཐམས་ཅད་དོན་བྱེད་ཐུབ་ཀྱི་མི་འདུག་བསམ། རགས་པའི་སྤྲུལ་སྐུ་ཞིག་སེམས་ཅན་ཐམས་ཅད་ཀྱི་སྣང་དུ་རུང་བ་སྤྲུལ་སྐུ་ཞིག་རྣམ་པ་ལྡང་ངོ་སྙམ་པའི་འཕེན་པ་གཏོང་བ་དེ་ག་དེ་ནི་མི་དགེ་འུ་ལས། སྟོང་པའི་ངང་ལས་ཨི་ཨི་ལས་ཆོས་འབྱུང་དམར་པོ་ཨི་ཉི་ཚེ་བྱེད། དེ་ལས་ཆོས་འབྱུང་ཉི་ཚེ་བྱེད། ཉི་ཚེ་བྱེད། ཆོས་འབྱུང་དེ་ནི་འོ་ཕྲ་བ་སྟོད་ཡངས་པ། དེ་འདྲ་ཆོས་འབྱུང་ཉི་ཚེ་བྱེད། དེ་ཡི་དཀྱིལ་ཏག་ཏག་རྒྱ་ཆེ་ས་ཡི་ཁ་ཐུག་ཟེར་ན་དེ་ནི། ག་ས་ཉི་མའི་དཀྱིལ་འཁོར་བྱེད། དེ་ཡི་སྟེང་ལ་དེ་ནི། ཉི་མའི་དཀྱིལ་འཁོར་དམར་ཟེར། དེ་ཡི་སྟེང་ལ་དེ་ནི། དབུས་སུ། དེ་བང་ཡུལ་མེད་པ་བྱེད། ཨོཾ་ཨོཾ་ཨོཾ་ཟབ་པ་འདྲ་འདྲ་གི་མི་འདྲ་ཧོང་པའི་དམར་ཆེ་ཆེ་ཟེར་ཡི་གེ་ཡིན་དུས་དབུས་འཁོར་ཟེར་འཁོར་བ་བྱེད། དེ་བསམ། རང་ནམ་མཁའ་བང་ཡུལ་ན་གནས་པ་དེ་གི། མི་དགེ་ཆོས་འབྱུང་ཉི་ཚེ་གི་ནང་དུ། དེ་ནི་ཨོཾ་གསུམ་མའི་སྔགས་ཀྱིས་བསྐོར་བའི་དེ་ནི་ཉི་མའི་དཀྱིལ་འཁོར་དེ་དམར་ལྷང་ལྷང་མཐོང་བ་དང་། དེ་ལྟ་བུའི་ངོ་དེ་ཡིན་པ་ལ་བསམ་པ་བཏང་སྟེ་སངས་རྒྱས་ཡབ་ཡུམ། དེ་ནི། ག་ས་བྱང་སེམས་སྐམ་པ་རེད་ཟེར་ས་དེ་མེད་པ་དེ། དེ་ཡི་དབུས་སུ་དེ་ཉིད་སྐྱེ་བ་བླངས་ནས་དེ་ནི་སེམས་ཅན་དོན་བྱེད་ཀྱི་ཡིན་བསམ་ནས་དེ་ནམ་མཁའ་བང་ཡུལ་དུ་མ་བབས། མ་བབས་པས་དེ་ནི་ཨོཾ་གསུམ་མའི་དཀྱིལ་དུ་ན་མ་ཞུགས། ད་བང་ཡུལ་དུ་ཡོད་མ་རེད་བ། དེ་ཚོད་དུ་མ་རང་དེ་ན་མ་ཞུགས། འོ་དེ་ཞུགས་པ་དང་དེ་རང་ཉིད་མ་འོངས་པ་ན་དེ་ནི་ག་ཚོད་དགོས་རེད། བར་དོ་ལ་གནས་ཏེ་མ་ཡི་མངལ་དུ་ཉིང་མཚམས་སྦྱར་བ་དང་ཆོས་མཐུན་པ་རེད། འོ་དེ་ཚོ་ན་དེ་བང་ཡུལ་དེ་ལ་འོད་གསལ་འཁྲུལ། བང་ཡུལ་དེ་མ་ཞུགས་པ་དང་བང་ཡུལ་སྔ་ཕྱི་ཙམ་ཆགས་པ་ལ་འོད་གསལ་འཁྲུལ། སེམས་ཅན་ཐམས་ཅད་ལ་ཕོག་སེམས་ཅན་ཐམས་ཅད་དེ་ནི་ག་ཚོད་དགོས་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་པའི་གོ་འཕང་ལ་བཀོད། འོ་དེ་བཀོད་པ་དང་དེ་ཐམས་ཅད་འོད་གསལ་འདུས་པ་ལ་བརྟེན་ནས་དེ་ནི་དེ་འོ་ད། འདུས་པ་ལ་བརྟེན་ནས་དེ་ནི། ག་ས་གཅིག་ཏུ་འདུས་པའི་གོང་བུ་གཅིག་འོད་གསལ་གོང་བུ་གཅིག་ཏུ་འདུས་ནས་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རྟེན་དང་བརྟེན་པའི་དཀྱིལ་འཁོར་སྐད་ཅིག་ཏུ་བས་དུས་གཅིག་ཏུ་བས་ཁྲ་ལམ་སུ་འབད་སུ་གུ་ལ་བལྟས་པ་ནང་བཞིན་ཁྲ་ལམ་སུ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གཞལ་ཡས་ཁང་དུར་ཁྲོད་དང་བཅས་པ་ཁྲ་ལིང་སུ་གྲུབ་སོང་བ་རེད། མ་ཡ། བ་ད་དེ། བདག་ལྷར་བསྐྱེད་པའི་རྣལ་འབྱོར་སུ་དེ་རེད། ད་དེ་ཚེ་དེ་རིམ་པས་བཞིན་དུ་ཕར་གསལ་བཏབ། དེ་ཡང་དུར་ཁྲོད་ཆེན་མོ་ཟེར། ཕྱི་རོལ་དུར་ཁྲོད་ཆེན་མོ། ད་ནི་རེ་རེ་བཞིན་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བྱོལ་སོང་ག་འདྲ་བྱོལ་སོང་དེ་ཕྱི་རོལ་དུ་དེ་ནི་རྡོ་རྗེ་ར་བ་རེད་བ། རྡོ་རྗེ་ར་བ་སྲུང་འཁོར། དེ་འཇིགས་བྱེད་ནང་ཡེ་ཤེས་སྲུང་འཁོར་ཡོད། དེའི་ཕྱི་རོལ་དུ་དེ་ནི་རྡོ་རྗེ་ར་བ་རྒྱབ་ལོགས་ལ་མེ་ཕུང་གཡས་སྐོར་དུ་ཕྱེ་བ། ཁ་དོག་སྣ་ལྔའི་མེ་ཕུང་གཡས་སྐོར་དུ་ཕྱེ་བ། དེའི་ནང་ལ་དེ་ནི་རྡོ་རྗེ་རྩེ་གསུམ་པའི་མདའ་ཡི་ལྕགས་མདེའུ་ཐོད་པ་བརྒྱུས་ཏེ་བ། གདན་ཁྲི་གང་ཡང་ཕྱི་མི་དང་མི་མ་ཡིན་གདན་ཁྲི་གང་ཡང་མི་ཚུད་པར། བ་དེ་དཀར་ཕྱོགས་པ་རྣམས་ལ་འདོད་ཆེ་བ་དང་། ནག་ཕྱོགས་པ་ལ་དེ་ནི་རྟ་རེ་རྟ་བཏང་མི་ནུས་པ་བ་དེ་འདྲ་ཞིག་བྱས་སོང་བསམ། འོ་ཡ། དེ་དེ་འདྲ་ཞིག་ཡོད་རེད་ས། དེ་ནི་ནང་དེའི་ནང་ལོགས་ལ་དུར་ཁྲོད་ཆེན་པོ་བརྒྱད་བ་ཞིང་བརྒྱད་ལ་སོགས་པ་དེ་འདྲ་ཡོད་ས། དེའི་དཀྱིལ་དེ་ལ་དེ་ནི་ཆོས་འབྱུང་ཉིས་བརྩེགས་ཀྱི་ནང་བ་དེ་འདྲ་བ་བང་ཞིག་ཡོང་ནས་ས་གདན་ཉི་མའི་གདན་གྱི་སྟེང་དུ་དེ་ནི་མཚོ་པདྨའི་ཉི་མའི་གདན་གྱི་སྟེང་དུ་དེ་ནི་དུད་སོལ་མ་དང་འཇིགས་བྱེད་ནག་པོ་གཉིས་ནི་ཞབས་གཡས་བརྐྱང་གཡོན་བསྐུམ་པ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ནི་སྐུ་མདོག་དམར་པོ་བ་ར་ག་ཚོད་རེད། བྱ་རུའི་མདོག་ལྟ་བུ། ཞལ་གཅིག་ཕྱག་གཉིས་པ། ཞལ་དེ་ནི་དཔེ་ཅུང་ཟད་དབྱིངས་སུ་ཞུགས་ནས་ཁ་དག་པའི་ཁ་ཆེ་དུ་འཛིན་པ། ཕྱག་གཡོན་པས་དེ་ནི་གཡས་པའི་གྲི་གུག་ཐུར་དུ་བརྐྱངས་ནས་དེ་ནི་གྲི་གུག་འཛིན་པ། བདག་འཛིན་མ་རིག་པ་རྩད་ནས་གཅོད་པར་མཚོན། གཡོན་དེ་ནི་ཐོད་པ་ཁྲག་གིས་བདུད་བཞི་ལ་སོགས་པའི་ཁྲག་གིས་གང་བའི་ཐོད་པ། བདུད་བཞི་བཅོམ་པའི་མཚན་ལྡན་ཁྲག་གིས་གང་བའི་ཐོད་པ། དེ་ནི་ཁྲག་དང་བཅས་པ་དེ་ནི་ཞལ་དུ་ཞུ་བ། ཁྲག་དང་བཅས་པ་ཞལ་དུ་ཞུ་བ་ག་རེ་ཟེར་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཐུགས་རྒྱུད་ལ་མངའ་བའི་མཚན་ལྡན་དེ་རེད། དེ་ནས་དབུ་སྐྲ་ནག་པོ་སིལ་བུར་བྱས་པ། དབུ་སྐྲ་ནག་པོ་སིལ་བུར་བྱས་པ་དེ་ཡང་ག་རེ་སིལ་མ་ཡ་ལྷ་ལ་ལྷས་དེ་ལྷས་པ་དེ་ནས་མ་ཡིན་པ་མ་བོད་པ་དགོངས་ཡག་དེ་ག་རེ་ཟེར་ན་བདག་འཛིན་མ་རིག་པ་འདུས་པའི་རྩ་བ་ནས་བཅད་པ་མཚོན་པའི་ཆེད་དུ་དེ་བྱས། ནུ་མ་ཤིན་ཏུ་རྒྱས་པ་བདེ་བ་ཆེན་པོ་སྐྱེད་པའི་ཉམས་ཅན། མཐོང་བ་ཙམ་གྱིས་བདེ་བ་ཆེན་པོ་སྐྱེད་ནུས་མཁན། ལང་ཚོ་གཞོན་ནུ་ལང་ཚོ་བཅུ་དྲུག་ལེན་པ། འོ་དེ་འདྲ་ཞིག་རྣམ་པ་ཅན་དུ་གྱུར་པ་དེ། ད་དེ་དབུ་རྒྱན་ནས་རྒྱན་རུས་རྒྱན་སོགས་མང་ཆེ་མ་བསམ་པ་གསལ་ཏོ། འོ་དེ། ད་དེ་འདྲ་ཅན་དེ་དེ་ལས་དེ་འོ་རྣལ་འབྱོར་པ་བསྐྱེད་སོང་། རྣལ་འབྱོར་པ་བསྐྱེད་པ་རེད། ད་རྣལ་འབྱོར་པ་བསྐྱེད་པ་དེ་དེའི་གི་ད་དེ་ནི་ཡེ་ཤེས་པ་སྤྱན་དྲངས་དགོས་རེད། ཡེ་ཤེས་པ་སྤྱན་དྲངས་ཡག་དེ་ལ་དེ་ནི་ང་རང་ཚོ་ཕྱག་རྒྱ་དེ་ལ་འདི་འདྲ་བྱེད་དགོས་རེད། འདི་ནི་ཕྱི། དེ་མོ་ནི་འདི་རྩིས་སྤྲད། འདི་ཡོད་པ་འདི་འབར་བའི་ཕྱག་རྒྱ། འབར་བའི་ཕྱག་རྒྱ་ཟེར། ད་འདི་འདྲ་དུ་མ་ཐུར་བརྐྱངས་ནས་དབྱིངས་ཞུགས་ནས་མ་བྱས་ནས་ཅུང་ཟད་མི་དང་འདི་ནི་ཡོད་ག་རེ་ཡོད་བྱས། འདི་འདྲ་བྱས་ནས་དབྱིངས་སུ་བསྐོར་སོང་། གཡས་སུ་བསྐོར་སོང་། དབྱིངས་སུ་བསྐོར་སོང་། བསྐོར་དེ་འདྲ་སུ་བཀུག་དགོས། ད་འདི་འདྲ་བྱས་ནས་འགྲིག་གི་རེད། ད་རྐང་པ་དེ་ཕར་བརྐྱངས་ནས་རྐང་པ་མཐེ་བོང་གཡས་པ་དེ་རྐང་པ་མཐེ་བོང་གཡོན་པ་གཉིས་དགོས་རེད་ཟེར། ད་ང་རང་ཚོ་ཚོགས་ལ་དེ་འདྲ་བྱས་ནས་འདི་ཚོ་འགྲིག་གི་མ་རེད་བ། ཤག་ལ་ཡིན་ནས་མར་བརྐྱངས་རྐང་པ་གཡོན་པའི་མཐེ་བོང་གཡས་པའི་མཐེ་བོང་གཡོན་པའི་མཐེ་བོང་མར་གཉིས། དེ་ནས་ལག་པ་འདི་འདྲ་བྱས་ཕར་ཕྱག་རྒྱ་ཐིག་རྐང་སྟབས་དང་ཕྱག་རྒྱ་བྱས། དེ་ནས་ཁ་ནས་ཕེང་ཟེར། ཕེང་ཟེར་དུས་ག་རེ་ཟེར་རེད་ཟེར་ན་ཁོས་ཞེས་ཟེར་བ་ད། ཀ་ལ་ཁོས་ཟེར་པ་ཁོས་ཞེས་ཟེར་ངེས་ཟེར་ནས་པ་རེད། ག་རེ་ཟེར་ན་ཕྱག་རྒྱ་དང་སྔགས་ཀྱི་ཏིང་ངེ་འཛིན་འདི་བརྗོད་པ་ལ་བརྟེན་ནས་མཁའ་འགྲོ་མ་རྣམས་ཚོ་ཕེབས་དགོས་རེད། མ་ཕེབས་ན་ཁྱོད་རང་ཚོ་དམ་ཚིག་དང་འགལ་ནས་མགོ་བཀོག་གི་རེད་ཟེར། མགོ་གས་གི་རེད་ཟེར་གི་ཡོད་རེད། ཨོ་ཡ། ཕེང་ཟེར་ཡ་དེ་བརྗོད་ཡ་ཕེང་ཟེར་ཡ་བརྗོད་དགོས་ཡ་ཟེར་གྱི་གསུང་གི་ནང་ཟེར་ནས་ཕེང་ཟེར་ཡ་དེ། ཨོ་དེ་ཆེ་ཆུང་དེ་བྱ་རོག་བཙུགས་ཐུབ། དེ་ནི་འདི་པ་ཡིན་གྱི་བྱེའུ་ཅན་ཕེང་ཟེར་ནང་སང་བ་ཐུབ་ཐུབ་ཡ་དེ་འདྲ་ཞིག་རྒྱག་དགོས་ཡོད། ཨོ་ཡ་ཕེང་ཟེར་དེ། འོ་དེ་བརྗོད་པ་དེ་མཁའ་འགྲོ་མ་རང་དབང་མེད་པ་དེ་ནི་རྡོ་རྗེ་འཆང་གི་བཀའ་དང་དམ་ཚིག་ལས་བརྗོད་འོ་ཕེབས་དགོས་ཀྱི་རེད། མ་ཕེབས་ན་ཁྱེད་རང་གི་མགོ་འགས་འགྲོ་གི་རེད་ཟེར་ནས། འོ་ཡིན་ཙང་དེ་ངེས་པར་དུ་དེ་ནི་ཕྱི་ཡི་མཁའ་འགྲོ་མ་དང་གང་ལྟར་མཁའ་འགྲོ་མ་ཐམས་ཅད་ཕེབས་དགོས་ཀྱི་ཡ་ཡིན་པ་རེད། འོ་ཡ། མཁའ་འགྲོ་མ་དང་མི་མ་ཡིན་པ་དེ་ནི་མཁའ་འགྲོ་མ་དང་གདོན་འདྲེ་དང་དེ་ཚོ་གི་བླ་མའི་དེ་བཀའ་བསྒོས་པའི་དམ་ཚིག་ནི་ལས་མ་འདས་སོང་ན། ལམ་སང་ལུས་དེ་ལས་ནུས་མེད་ལམ་སང་ཡོང་གི་ཡོད་རེད། ཁོ་ཚོ་དམ་ཚིག་སྲུང་དགོས་ཀྱི་ཡོད་རེད། ངེས་པར་དུ་ཡོང་གི་རེད། ང་རང་ཚོ་ཡང་དམ་ཚིག་ལ་འགལ་ནས་དམྱལ་བ་ནང་མ་གཏོགས་ཚེ་འདི་ལས་ན་ཚ་གང་ཞེ་དྲག་ཡོང་གི་མ་རེད་བ། བ་དེ་འདྲ་ཡིན་ཙང་ཁོ་ཚོ་དམ་ཚིག་ལ་བརྩི་དགོས་ཡོད་རེད། བརྩི་དགོས་ཡོད་ཡིན་ན་ཕེབས་དགོས་རེད། ངེས་པར་དུ་ཕེབས་དགོས་རེད། བ་དེ་ཕེབས་ཡོད་ཕེབས་མ་ཕེབས་ཐེ་ཚོམ་ཡོད་མ་རེད། བ་བྱ་བྱ་དེ་བྱས། དེ་འདི་བྱ་ནི་རང་གི་ལྟེ་བ་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་བཾ་ཡིག་དམར་པོ་ཅིག་ཡོད་ར། རང་ཐུགས་ཀའི་བཾ་ཡིག་དམར་པོ་དེ་དེ་ལས་ནུ་ཟླ་བཅའ་བ་ལས་དེ་ནི་འོད་ཟེར་འཕྲོས། ལུས་ཀྱི་ལུས་ཐམས་ཅད་གང་། འོད་ཟེར་མར་གང་ནས་དེ་ནི་རང་གི་སྨིན་མཚམས་ནས་འགྲོ། སྨིན་མཚམས་ནས་འགྲོ་ཡོད་ལྕགས་ཀྱུ་ལྟ་བུ་དེ་ནི་ཕྱོགས་བཅུའི་འཇིག་རྟེན་ཁམས་ཐམས་ཅད་ལ་ཁྱབ། ཕྱོགས་བཅུའི་འཇིག་རྟེན་ཁམས་ཐམས་ཅད་ན་དེ་ནི་བས་སྐྱབས་གནས་ཡོད་དོ་ཅོག། སངས་རྒྱས་ཡོད་དོ་ཅོག། མེད་དུ་མ་གཏོགས་མེད་ནས་མ་གཏོགས་སངས་རྒྱས་ཐམས་ཅད་མཁའ་འགྲོ་མ་ཐམས་ཅད་ཆོས་སྐྱོང་སྲུང་མ་ཐམས་ཅད་སྤྱོད་ཡུལ་ཡིན་ཚད་གང་ག་བའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་རྣམ་པར་དཔག་ཏུ་མེད་པ་སྤྱན་དྲངས། མཐར་དེ་ནི་དེ་བ་བྱ་ཡ་གང་དུར་ཁྲོད་དང་བཅས་པ་ཆ་ཚང་དྲངས་པ་སྤྱན། སྤྱན་དྲངས་དཔག་ཏུ་མེད་པ་སྤྱན། མཐར་དེ་ནི་སྤྱི་ལ་ཐིམ། དེ་ནི་ཕན་ཡོན་ཟེར། བཛྲ་ཟེར་རང་གི་མིང་ཐོག་མི་བརྩི་བ་ནང་བཞིན་ཡོད། དེ་ནི་བཛྲ་ཟེར་ས་དེ་ནི་བཛྲ། ཧཱུྃ་ཟེར་ནི་མ་འཐེན་ཡས་མས་དེ་འདྲ་ཆུ་དང་འོ་མ་བླུགས་པ་ནང་བཞིན་མ་འདྲེས་པ་དེ་འདྲ་ཧཱུྃ་དེ་འདྲ་མ་ཞུགས་སོང་ཙང་། ཧོ་ཟེར་དུས་འོ་པ་དབྱེར་མེད་དུ་འདྲེས། ཆུ་དང་འོ་མ་བླུགས་ནས་པ་ཅི་ཅི་ཀྲུ་ཀྲུ་དང་ངོ་ནས་ཆུ་དང་འོ་མ་གཉིས་པོ་དེ་དཔེ་འདྲེས་ནས་ངོ་བོ་དབྱེར་མེད་རེད་གི་ར་བ་ཅི་ནང་བཞིན་དམ་ཚིག་པ་དང་ཡེ་ཤེས་པ་གཉིས་ངོ་བོ་དབྱེར་མེད་དུ་རེད་སོང་། ཧོ་ཟེར་དུས་ དེ་ཡང་དེ་ནི་བའི་དམ་ཚིག་པ་དེ་ཡེ་ཤེས་པ་དམ་ཚིག་པ་ལ་ཞུགས་ནུས་མ་འདོད་པ་དེ་འདྲ་མ་ཡིན་པར། དགྱེས་བཞིན་དགའ་བཞིན་སྤྲོ་བཞིན་དབྱེར་མེད་དུ་ཞུགས་སོང་ཙང་ཁོ། ཞུགས་བཞུགས་ཅི་ནུས་གསུངས་སོ། འོ་ཡ་དེ་བཞིན་དེ་བྱས། ད་དེ་ནས་དབང་ལ་ཞེས་ཡང་ཕན་ཡོན་བཀོད། དེ་དབང་གི་ལྷ་དེ་ནས་དབང་བསྐུར་ཡ་དེ་ལ་དེ་ནས་དཔལ་འཁོར་ལོ་སྡོམ་པ་རྟེན་ལ་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཞེས་དང་། འོ་དེ་བཞིན་དང་། འོ་དེ་ནས་གཟུགས་ཐལ་མོ་སྦྱར་ཞིང་བགེགས་ཀྱི་དེ་ར། གཟུགས་དེ་ལ་སོགས་པ་དེ་ནས་བླ་རེ་རྡོ་རྗེ་ཕག་མོ་ལ་སོགས་པ་བླ་རེ། བཀྲ་ཤིས་པའི་འོ་དེ་རི་མོ་དང་བཅས་པ་དེ་ནི་བརྗོད་པས་དེ་ནི་ན་ག་ད་ཤ་མོ་བུམ་པ་དཀར་པོ་བདུད་རྩིས་གང་ལ་ཐོགས་ནས་དེ་དབང་བསྐུར་བ་ནང་བཞིན་གྱི་རང་གི་སྤྱི་བོ་ནས་དབང་བསྐུར། ལུས་ཐམས་ཅད་གང་། དྲི་མ་ཐམས་ཅད་དག་དྲི་མ་དག་ཅིག་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རེད་དེ་ཡིན་ན་ཨོ་ལྷ་ངོ་ལས་དྲི་མ་དག་ཅིག་རང་གི་དྲི་མ་དག་ཅིག་ཡོད་ར་དག་སོང་དང་དེ་ཁ་ལས་ཀྱང་དེ་གཟི་བརྗིད་ཆེ་རུ་འགྲོ་བ་དང་ཁྲ་ཡི་ལྷ་མོ་ཡར་ཕྱིན་ནས་ཡར་ཕྱིན་ནས་དེ་ནས་ཡར་ནག་པོ་ཀ་ད། རོལ་ཆེན་ནག་པོ་རྩེ་གསུམ་ཆ་དགུ་པ་ཡོད་ས་དེ་ནང་ལས་དེ་ནས་ཟླ་བའི་སྟེང་དུ་ཕུན་ཚོགས་དཔལ་མོ་དང་ཟླ་བའི་སྟེང་དུ། རྣམ་སྣང་དཀར་པོ་ཞལ་གཅིག་ཕྱག་གཉིས་གཡས་འཁོར་ལོ་གཡོན་དྲིལ་བུ་འཛིན་པ་ཡང་སེན་མོ་དཀར་མོ་དྲིལ་བུ་མ་སེན་མོ་འཛིན་པ་ལ་འཁྱུད་པ་འོ་དེ་འདྲ་ཅིག་གིས་དབུ་བརྒྱན་བྱུང་དང་། འོ་ཡ། དབུ་བརྒྱན་རྒྱས་བཏབ་རྒྱས་བཏབ་ཀྱང་རིགས་དང་རིགས་ཅན་གྱི་རྒྱས་བཏབ་པ་དེ་འདྲ་ཡོད་རེད། དཔེར་ན། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་རྡོ་རྗེ་རིགས། ཅེས་དངོས་གནས་བྱས་ན་མི་བསྐྱོད་པའི་རྒྱས་བཏབ་དགོས་ཡ་ཡིན། དེས་ན་དེ་ནི་ག་རེ་ཟེར་ན། ད་ལྟ་དེ་རྣམ་སྣང་གི་རྒྱས་བཏབ་ཡ་དེ་ག་རེ་ཟེར་ན། རྣམ་སྣང་དེ་གཟུགས་པོ་དག་པའི་ངོ་། གཟུགས་པོ་དག་པ་སྐུ་རྡོ་རྗེ་ཡིན། ཨོ་སྐུ་རྡོ་རྗེ། ཨོ་སྐུ་རྡོ་རྗེ་ཡིན་ཙང་དེ་ནི་རྣམ་སྣང་གི་རྒྱས་བཏབ་རྣམ་སྣང་གི་རྒྱས་བཏབ་ཡིན་ཙང་སྐུ་རྡོ་རྗེ་གསུང་རྡོ་རྗེ་ལ་རྡོ་རྗེ་ཆོས་ཡིན་ཟེར་རེད་ད་རེད་བ། ཐུགས་རྡོ་རྗེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རེད་བ། ཨ་ད་སྐུ་གསུང་ཐུགས་ཀྱི་རྡོ་རྗེ་ཚང་བའི་དོན་དུ་དེ་ནི་རྣམ་སྣང་གི་རྒྱས་བཏབ། རྣམ་སྣང་གཟུགས་གསུམ་པོ་རྣམ་པར་དག་པའི་དག་པ་ཡིན་ཙང་དེ་ཙམ་མ་ཡིན་པ་དེ་ནི་རྣམ་སྣང་དཀར་པོ་སྤྱོད་པ་ཡིན་ཙང་ཁོ་རང་ཞི་བར་སྟོང་པ་ཉིད་བྱང་སེམས་དམར་པོ་ཅན་ཡོང་རེད། འོ་དེ་གང་ལ་ཡོད་ཅེས་དེ་ནི་མི་གང་ཐུབ་དགོས་རེད། བྱང་སེམས་དཀར་པོ་ཐབས་ཤེས་ཟུང་འཇུག་གི་རྗེས་སེམས་དང་དབང་དུ་བྱས་ན་ཡང་དེ་ནི་རྣམ་སྣང་དཀར་པོ་རྒྱས་བཏབ་པ་ཡིན་པ་རེད། འོ་རིགས་ཀྱི་རྒྱས་བཏབ། རྒྱས་བཏབ་པ་དེ་ཡང་དེ་ནི་དེ་གང་ལ་བས་གང་ཐུབ་དགོས་རེད། མི་འདོད་བཞིན་དུ་འདུག་པ་དེ་འདྲ་མ་ཡིན། དེ་ནི་ངོ་བོ་གཅིག་ཏུ་བས་བྱིན་གྱིས་བརླབས་ཡ་གཟི་བརྗིད་ཡ་ཆེ་བ་དེ་འདྲ་ཡིན། སྤྱིར་བཏང་རིགས་བདག་གི་རྒྱས་བཏབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་དགེ་བའི་བཤེས་གཉེན་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་རྩ་བ་དེ་ཡོན་ཏན་ཕྱིན་ཆད་ཐམས་ཅད་དེ་རང་གི་དགེ་བའི་བཤེས་གཉེན་རྩ་བ་ལ་བརྟེན་ནས་བྱུང་དགོས་རེད། སངས་རྒྱས་པའི་དེའི་ཚེ་རང་གི་དྲིན་ཅན་རྩ་བའི་བླ་མ་ངོ་བོ་མགོ་སྤྱི་གཙུག་ལ་བཀུར་ནས་དབུ་རྒྱན་དུ་བྱེད་དགོས་ཡ་རྒྱུ་མཚན་དེ་རེད། སངས་རྒྱས་ཚར་ནས་ཡང་རང་གི་ངོ་བོ་དབུ་རྒྱན་དེ་མགོ་ལས་དབུ་རྒྱན་ཡ་དེ་རྒྱས་བཏབ་པ་དེ་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྣམ་སྣང་གི་ངོ་བོར་བྱས་ནས་དབུ་རྒྱན་བཏབ་དགོས་རེད། དེ་རེད། འོ་དེ་འདྲ་དེའི་དོན་དེ་དགེ་བའི་བཤེས་གཉེན་པ་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་རྣལ་འབྱོར་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སངས་རྒྱས་པའི་གོ་འཕང་བརྙེས་པའི་དོན་དེ་ལ་དགེ་བའི་བཤེས་གཉེན་སྤྱི་བོར་གཙུག་གི་རྒྱན་དུ་བསྟེན་པ་ལ་བརྟེན་ནས་དེ་ནི་སྒྲིབ་པ་མ་ལུས་པ་སྤངས་ཡོན་ཏན་ཐམས་ཅད་འབྱུང་བའི་དོན་དེ་ལ་དེ་ནི་དབུ་བརྒྱན་པ་ཡིན་པ་རེད། འོ་དེ་ད་ཁྱེད་སང་བྱས་ད་དེ་ནས་འགྲོ་བ་དག་པའི་རྣལ་འབྱོར་དེ་ག་དེ་ད་དེ་ནས་མ་ཟེར་ལོ་བྱས་ན་འོ་དེ། སེམས་ཅན་དང་ཟེར་དེ་ནི་དཔེར་ན། ཨ་མ་གོང་ནས་དང་ནི་རྡོ་རྗེ་ར་བ་ཟེར་མཁན་དེ་གང་ཅན་འདུག་དེ་ནི་ལྷུན་རྫོགས་རྡོ་རྗེ་ར་བ་དེ་རྡོ་རྗེ་61ཡོད། སྟེང་བ་ལ་དེ་ནས་ཡོད་ས་ཕང་བྱས་དེ་ལ་དམིགས་པ་བྱས་དེ་ནི་རྡོ་རྗེ་ལ་ཡང་ཕང་བྱས་དེ་ཚེ་རྡོ་རྗེ་རྣལ་འབྱོར་མ་གང་ག་པ་ཁྲ་ལི་ལི་པ་གོང་བ་དེ་པར་དམ་པ་བྱས་དུ་པ་སེར་པོ་དགོངས་ཡག་དེ་ལ་སེམས་འཛིན་དང་ཟེར། སེམས་འཛིན་པ་དང་པོ་ཧ་ཏུ་ཀོ་ཅིག་གྲུབ་པ་ར་བ་གྲུབ་སོང་ཙང་ཧ་ཏུ་ཀོ་ཅིག་དེ་འདི་རེ་རེ་གི་དག་པ་ཞིག་དག་བྱས་ཡོད་དེ་ལ་ག་ཟེར་དཔྱད་སྒོམ་ཟེར། ད་དེ་ཡི་རྐྱེན་དེ་དེ་ཐ་ཆུ་དེ་ལ་བས་དེ་འདྲ་ཞིག་ཡོད་ཨང་བསམ་པ་ཁྲ་ལང་ཚུལ་གྱིས་ཡོད་སོང་ཙང་དེ་མིན་དེ་ལ་འཇོག་སྒོམ་ཟེར། དཔེར་ན་ང་ཚོ་ཧོ་ལི་ལ་འགྲོ་གི་ཡིན་ན། དང་པོ་ཧོ་ལི་འདི་ཧོ་ལི་གི་འདི་ལམ་ཁ་འདི་འདྲ་ཡོད་དེ་དེའི་ཚོང་ཁང་འདི་ཡོད་རེད་ཟེར་བ་རེ་རེ་གི་དག་དཔྱད་སྒོམ་དེ་ལ་དཔྱད་སྒོམ་ཟེར། ད་ཧོ་ལི་ཟེར་ཡ་འདི་འདྲ་བྱེད་པ་དང་བ་ཁྲ་ལི་འདི་འདུག་ངན་འདི་ཧོ་ལི་རེ་རེ་གི་དག་མ་དང་ཧོ་ལི་ཡོད་ཟེར་ཡང་ཅི་དེ་རྣམས་ཀྱི་དེ་དྲན་གི་རེད་བ། བ་དེ་ལས་དེ་དམིགས་པ་གཅིག་དེ་སྐྱེས་པ་དེ་ལ་འཇོག་སྒོམ། བ་དེ་སེམས་ཅན་ཟེར་ད་ནས་རྣལ་འབྱོར་མ་སྐྱེས་ནས་རྡོ་རྗེ་ར་བ་ན་རྡོ་རྗེ་གང་ག་ནས་ཆ་ཤས་ཡོད་སོང་ཙང་དེ་ནི་དེ་ར་བ་ནས་ཡོད་རྗེ་རྣལ་འབྱོར་མ་བྱས་སོང་ཙང་ཅི་བྱེད་དུ་གནས་པ་སྒོམ་ཡ་དེ་ལ་ག་ད་འཇོག་སྒོམ། དཔྱད་སྒོམ་འཇོག་སྒོམ་ནི་ཟུང་འབྲེལ་དུ་བྱེད། ཡང་འཇོག་སྒོམ་དེ་ཡར་འགྲོ་ཡར་འགྲོ་དུས་ཡང་དཔྱད་སྒོམ་བྱེད་དེ་པ་རེ་རེ་གི་དག་པ་ཚང་མ་དང་། ཡང་དེ་ལས་ནི་དཔྱད་དེ་བྱས་ང་དེ་ག་ད་ཡང་ལྷན་ཅིག་ཚུལ་གཅིག་ཏུ་ཕ་ཐུ་བ་ཚ་ལང་དུ་བྱེད། བ་དེ་ལ་འཇོག་སྒོམ་བྱེད། བ་དེ་འདྲ་བྱས་ནས་ནི་ཡང་དག་སོང་དེ་ནས་དངོས་གནས་ད་ནི་རི་ཐང་གི་མཚན་མོ་ཡིན་པ་ནང་བཞིན་པ། དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་བྱས་ད་དེ་ནས་ག་ད་དེ་འདི་ཡིན་པ། འོ་འགྲོ་བ་དག་པའི་རྣལ་འབྱོར་ཁ་ཐུག་ཡིན་བསམ་སོང་། འདི་བླང་བ་ལྟར། རང་ངོ་བོ་རང་སྟོང་པ་ནི་སྟོང་པ་སྒོམ་ཡོད་ར། སྟོང་པ་ལ་དེ་ནི་ཆུ་ལས་ནུབ་བཏང་བ་ནང་བཞིན། གློ་བུར་དུ་ནམ་མཁའ་ལ་སྤྲིན་རྒྱུ་བ་ནང་བཞིན་བ་ཡུག་དམར་པོ་ཅིག་རེད། དེ་དང་གཉིས་སུ་མེད་པའི་གཟུང་རྣམ་ཡིན་པ་ལ་རྣམ་པ་བ་ཡུག་དམར་པོ་ཐིག་ཞིག་བྱུང་བ་དང་། དེ་ལས་ལོངས་སྤྱོད་རྫོགས་པའི་དབང་ཡིན་དང་། དེ་ལ་རང་སེམས་ཞུགས་པ་བཞིན་དུ་བྱས་ཏེ་ང་རྒྱལ་བཞག་ང་རྒྱལ་སོ་སོ་རང་དངོས་ཡིན་ཙང་། དེ་ཡང་དེ་ནི་སྒྲུབ་བྱེད་ཤིན་ཏུ་ཕྲ་བའི་རླུང་སེམས། རླུང་སེམས་དེ་རེད། སྒྲུབ་བྱེད་ག་རེ་ཟེར་ན་ང་རང་ཚོ་ཤིན་ཏུ་རླུང་སེམས་ཕྲ་མོ་དེ་རེད། འོ་ཡ། གཞི་དུས་སུ་བར་དོ། འོ་གདགས་གཞི་རེད། ང་རང་ཚོ་གཞི་དུས་སུ་སོ་སོ་སྐྱེ་བོ་གནས་སྐབས་སུ་ཁོ་བར་དོ་གི་འགྲོ་ཡག་གི་གཞི་དེ་དེ་རེད། སངས་རྒྱས་དངོས་དུས་ལོངས་སྐུ་འགྲོ་ཡག་གི་ཉམས་ལེན་གཞི་དེ་བ་ཁོ་རེད། འོ་ཡ། བསྐྱེད་རིམ་གྱི་སྐབས་སུ་ས་བོན་གྱི་གདགས་གཞི་དང་། ད་ནི་ས་བོན་བཞག་ནས་ཡོད་དེའི་རྗེས་ལ་ཆོས་སྐུ་གི་ས་བོན་བཞག་པའི་གདགས་གཞི་བ་དེ་རེད། ལམ་དང་འབྲས་བུའི་གནས་སྐབས་སུ་ལོངས་སྐུའི་གདགས་གཞི་བྱས་ཏེ་ས། ལམ་དང་འབྲས་བུའི་གནས་སྐབས་ལོངས་སྐུ་གི་གདགས་གཞི་རེད་འདུག་གོ་ར་བ། གདགས་གཞི་བྱས་ནས་སྒོམ་སྙམ་པའི། དེ་ནི་དོན་ཡིན་པའི་སྒོ་ནས་ངོ་བོ་འབྲས་དུས་ཀྱི་རྡོ་རྗེ་རྣལ་འབྱོར་མ་དངོས་ཡིན་སྙམ་པ་བག་ཡོད་དུ་གདགས་པ་དེ་ངའོ་སྙམ་དུ། ད་ནི་ང་རྒྱལ་རྩེ་གཅིག་ཏུ་བཞག་པ་དང་། ལོངས་སྐུ་ཡིན་དངོས་ཡིན་ས། དེ་ལྟར་ན་བསྒོམས་པས་དེ་ནི་མཚོན་དོན་དང་དགོས་པ་གཉིས་དང་། བག་ཡོད་ནི་གཞི་ལམ་འབྲས་གསུམ་གྱི་གནས་སྐབས་ཀྱི་སྒྲུབ་བྱེད་ཤིན་ཏུ་ཕྲ་བའི་རླུང་སེམས་དང་ཆོས་ཅན་ཟེར། བག་ཡོད་དེ་དེ་བྱས། བག་ཡོད་ཁ་དོག་དམར་པོ། དམར་པོ་བྱེད་ཡ་དེ་ག་རེ་ཟེར་ན། བར་དོ་གི་སེམས་ཅན་ཆགས་པས་བཅིངས་པ་དང་། ཆགས་པ་ཡོད་རེད་བ། ལམ་དང་འབྲས་བུའི་སྐབས་སུ་དེ་ནི་ལོངས་སྐུ། ལོངས་སྐུ་དང་ལོངས་སྐུ་དེ་ཐུགས་རྒྱུད་བདེ་བ་ཆེན་པོས་བཅིངས་པ་དང་ཆོས་ཅན། དེ་ནི་སོ་སོ་སྐྱེ་བོ་རྣམས་ནི་ཆགས་པས་བཅིངས་པ་རེད་བ། སངས་རྒྱས་ལ་སོགས་པ་དེ་ཚོ་སྙིང་རྗེ་གིས་དཔེ་བཅིངས་པ་རེད་བ། འདི་ལ་བརྟེན་པའི་མཚོན་ཆ་འདི་སོང་ནང་བཞིན། ཡ། ཁྱེད་ནི། དེ་དང་དེ་བཞིན། བག་ཡོད་ནཱ་ད་རྣམས་ཀྱི་བཀའ་སྩལ། གཞི་དུས་སུ་བར་དོ་རྣམ་ཤེས་ལུས་ངག་ཡིད་གསུམ་དང་།